ང་ཚོ་རྟག་ཏུ་ངུ་ཡི་གཅེས་ཁྲིད་ཀྱི་ཚོགས་པའི་ནང་གི་ཨ་ནི་ཚོགས་མི་ལྷན་རྒྱས་ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་རྟག་ཏུ་ངུ་ཡི་རྟོགས་བརྗོད་སྐོར་འགྲེལ་བཤད་རྒྱག་ཡག་གི་ཉིན་གཉིས་པ་དེ་རེད། ད་ཉིན་གཉིས་པ་འདི་ཡང་ཁ་སང་ཉིན་དང་པོའི་སྐད་ཆ་བཤད་པ་དེ་ལས་ཏོག་ཙམ་ཅིག་གཏིང་ཟབ་རེ་ཟེར་དགོས་རེད་པས། ཕྲ་རྒྱས་རེ་དང་རྒྱས་བཤད་འདྲ་པོ་ཅིག་རེད། དེ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤཱཀྱ་ཙོང་ཁ་པ་ཆེན་པོས་མཛད་པའི་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ། སྙན་ངག་དཔག་བསམ་གྱི་ལྗོན་པ་ཞེས་པའི་གཞུང་འདི་ཡིས་ད་ལྟ་ང་ཚོ་ཁྲིད་པ་བྱེད་པའི་གཞུང་འདི་རེད། ད་དེ་གི་སྐོར་གྱི་གནས་ཚུལ་དེ་མ་བཤད་པའི་ནི་སྔོན་ལ་ཡང་། ད་དེ་རིང་ངས་ག་རེ་ཞུ་གི་ཡིན་ཟེར་ན། སྤྱིར་བཏང་ནི་རྩོམ་རིག་དང་ལྷག་པར་དུ་ད་ལྟ་རྟོགས་བརྗོད་ཀྱི་རྩོམ་རིག་སྐོར། རྗེ་རིན་པོ་ཆེ་གི་རྩོམ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མེད། རྟོགས་བརྗོད་དང་རྣམ་ཐར་དང་ལོ་རྒྱུས་དང་ཡིག་ཚང་དང་དེབ་ཐེར་ལ་སོགས་པའི་གི་ཨ་ནི་ཁྱད་པར་དང་། ཨ་ནི་བོད་གངས་ཅན་ལྗོངས་ལ་ཡང་རྟོགས་བརྗོད་ཨ་ནི་དང་པོ་བྲིས་མཁན་ག་རེ་ག་རེ་བྱས་ནས་ག་འདྲས་བྱུང་ཡོད་མེད། ཨ་ནི་ད་ལྟ་ང་ཚོ་སྐབས་སུ་བབ་པ་འཇམ་དབྱངས་ཀྱི་ཅང་ག་རེ་ཟེར་རེད། རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ལ་ཡང་ཚིག་གི་ཆ་ནས་ཁྱད་ཆོས་ག་རེ་ཡོད་རེད། ཨ་ནི་བརྗོད་བྱ་དོན་གྱི་ཆ་ནས་ཁྱད་ཆོས་ག་འདྲ་ཡོད་རེད། ཨ་ནི་ཚིག་གི་ཆ་ནས་ཁྱད་ཆོས་ཀྱི་ནང་ལོགས་ལ་ཡང་དེ་རེ་རེ་ཞིབ་ཚགས་རེ་བཏང་ནས་དོན་ཚན་མི་འདྲ་བ་ལྔ་དྲུག་ཅིག་གཞུང་གི་ཁྱད་ཆོས་ཀྱི་ཆ་ནས་ཡིན་ན་ཡང་ནང་ལོགས་ལ་དོན་ཚན་མི་འདྲ་བ་ལྔ་དྲུག་ཅིག་འོ་འདུག་སེ་བྱས། ཨ་ནི་མཐའ་མ་མཐའ་མ་དེ་ལ་གཞུང་འདི་རྗེ་རིན་པོ་ཆེ་གི་སྔ་རྩོམ་ཡིན་དང་ཕྱི་རྩོམ་ཡིན་མིན་སྐོར་ལ་དོགས་གཅོད་ཅིག་བྱས་ནས། ད་དེ་རིང་གི་ང་ཚོ་སྐབས་སུ་བབ་པའི་སློབ་ཚན་འདི་ཨ་ནི་རྡོག་རྡོག་འདྲ་པོ་དེ་ཡིན། ད་དེ་སྤྱིར་བཏང་བྱས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པ་གྲས་རེད། ཡིན་ན་ཡང་ད་ང་ཚོ་ཅིག་ཨུ་ཚུགས་འདྲ་ཞིག་བརྒྱབ་ནས་ཕར་ཨེ་ཡོང་མ་ཡོང་ཅིག་ལྟ་གི་ཡིན་ད། དང་པོ་དེ་ཨ་ནི་ང་ཚོ་བོད་ཀྱི་རྩོམ་རིག་སྐོར་གྱི་དེ་བཤད་དགོས་དུས། ད་ང་ཚོ་ག་རེ་ཟེར་དེ་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་རྟོགས་བརྗོད་དེ་དང་གཅིག་བྱས། རྟག་ཏུ་ངུ་ཡི་རྟོགས་བརྗོད་གཉིས་པོ་དེ་ང་རང་ཚོའི་བོད་པའི་མཁས་པ་དེ་ཚོ་གི་བཤད་སྟངས་བྱས་པ་ཡིན་ན། ཨ་ནི་བོད་རང་གིས་བརྩམས་པའི་ཨ་ནི་རྟོགས་བརྗོད་ཀྱི་ཨ་ནི་དང་པོ་དང་ཤོས་དེ་རེད། ཆེས་ཐོག་མ་དེ་རེད་ཟེར་ནས་ལབ་མཁན་ཡོད་ལ། ད་ཆེས་ཐོག་མ་ཡིན་མིན་ལ་མ་ལྟོས་པའི་ད་རྟོགས་བརྗོད་དང་པོའི་གི་གྲས་ལ་ཆགས་ཀྱི་ཡོད་པ་དེ་གཏན་འཁེལ་བ་རེད། དེ་ཡང་གནད་འགག་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། རྟོགས་བརྗོད་དང་པོའི་གི་གྲས་ལ་ཆགས་ཀྱི་ཡོད་པ་ཡིན་དུས། ད་འདི་རྟོགས་བརྗོད་འབྲི་སྟངས་འདི་འདྲས་དེ་བོད་པའི་གི་རྩོམ་རིག་གི་ནང་ལོགས་ལ་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད། བོད་པའི་རྩོམ་རིག་གི་ནང་ལོགས་ལ་ཨ་འདྲས་ག་འདྲས་བྱས་ནས་བྱུང་བ་རེད་ཟེར་ནས་དེའི་འགྲེལ་བཤད་ཅིག་བརྒྱབ་ཡོང་ན། དང་པོ་དང་པོ་དེ། སྤྱིར་བོད་ཀྱི་རྩོམ་རིག་ཟེར་བསྡད་ཡ་དེ། ཨ་ནི་བོད་ཀྱི་འགྲོ་བ་མིའི་སྲིད་པ་ཆགས་པ་ནས་བཟུང་སྟེ་ཡོང་བསྡད་པ་ཅིག་རེད། འགྲོ་བ་མིའི་སྲིད་པ་ཆགས་པ་ནས་བཟུང་སྟེ། ཅིག་གི་རྒྱས་བསྡུས་དང་ཚད་མཐོ་ལོས་དང་། རང་བཞིན་ཆ་ཚང་མིན་ལ་མ་ལྟོས་པའི་རྩོམ་རིག་ཟེར་ཡ་ཅིག་ཡོད་པའི་ནང་ལོགས་ནས། གནའ་སྔ་མོའི་གི་དུས་ཀྱི་སྐད་ཆའི་གི་སྒྱུ་རྩལ་དང་། ཨ་ནི་རྒྱལ་ཁབ་གཞན་དང་མི་རིགས་གཞན་དང་རིག་གཞུང་གཞན་གྱིས་ཤན་མ་ཞུགས་པ། བོད་པ་རང་གི་ཐུན་མོང་མ་ཡིན་པའི་ཨ་ནི་སྐད་ཡིག་གི་སྒྱུ་རྩལ་ཟེར་ན་ཡང་འདྲ་འདུག་རྩོམ་རིག་གི་སྒྱུ་རྩལ་ལྡན་པའི་རྩོམ་རིག་ཅིག་ལ་ཡང་བོད་ཀྱི་གནའ་བོའི་གི་རྩོམ་རིག་ཟེར་གྱི་ཡོད་རེད། བོད་ཀྱི་གནའ་བོའི་གི་རྩོམ་རིག་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སློབ་སྦྱོང་ཡོད་པ་དང་མེད་པ། ད་སློབ་སྦྱོང་ཡོད་མེད་ཟེར་ཏེ་ཡི་གེ་ཤེས་པ་དང་མ་ཤེས་པ། ཐམས་ཅད་ལོག་གི་མགོ་ཚོས་བསྡད་པ། ཐམས་ཅད་ལོག་གི་བེད་སྤྱོད་བཏང་བསྡད་ཀྱི་ཡོད་པ། དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོས་ཅིག་ཞིང་ཁ་ལས་དུས་ཙམ་པ་ལ་བཏང་ཡག་གི་གླུ་གཞས་བཟོ་འདྲ་པོ་དང་། ཆང་འཐུང་དུས་ཀྱི་བཏང་ཡག་གི་ཆང་གཞས་བཟོ་འདྲ་པོ་དང་། ད་ནང་བཞིན་གྱི་ད་ང་ཚོས་ཅིག་གཉེན་སྟོན་གྱི་སྐབས་ཀྱི་བཤད་ཡག་བཟོ་འདྲ་པོ་དང་། ད་ནང་བཞིན་གྱི་ད་དེ་ཡིས་མཚོན་པའི་ཨ་ནི་སྐད་ཆའི་གི་སྒྱུ་རྩལ་མང་པོ་ཞེ་པོ་ཅིག་དེ་ང་ཚོའི་གནའ་བོའི་གི་རྩོམ་རིག་གི་ནང་ལོགས་ལ་ཁོངས་སུ་ཚུད་བསྡད་པ་ཅིག་རེད། དེ་འདྲའི་གི་གནའ་བོའི་གི་རྩོམ་རིག་གི་ནང་ལོགས་ལ། དེ་གིས་མཚོན་པའི་ད་དུས་ཕྱིས་ལ་ཡིན་ན་རྒྱལ་དབང་སྐལ་བཟང་མ་རེད། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་གསུང་དང་། ད་ནི་ང་ཚོའི་གི་ཡང་ཅིག་ལུང་པ་ཕན་ཚུན་ལ་ཐུན་མོང་མ་ཡིན་པའི་དམངས་ཁྲོད་ཀྱི་གླུ་གཞས་ཡོད་བསྡད་པ་མང་པོ་ཞེ་པོ་ཅིག་དེ་བོད་གནའ་བོའི་གི་རྩོམ་རིག་གི་ནང་ལོགས་ལ་ཁོངས་སུ་ཚུད་པ་རེད། དུམ་བུ་འདྲ་པོ་གཅིག་རེད། གཉིས་པ་དེ་བོད་སྲོལ་རྒྱུན་གྱི་རྩོམ་རིག་ཟེར་དེ་རེད། སྲོལ་རྒྱུན་གྱི་རྩོམ་རིག་ཟེར་དེ་ཡ་དེ་ཡིན་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ག་རེ་ཟེར་དགོས་རེད། རྒྱ་གར་གྱི་ རྩོམ་རིག་དང་དེ་གའི་དེ་ལ་དཔེ་བལྟ་བའི་ཐོག་ནས། རྒྱ་གར་གྱི་ཨ་ནི་སྙན་ངག་གི་མེ་ལོང་དེའི་ནང་ལོགས་ནས་དུམ་བུ་ཁ་ཤས་ཅིག་བོད་སྐད་ལ་བསྒྱུར་འདུག་བ། དེ་ང་ཚོ་ད་ལྟ་མཁས་འཇུག་ནང་ལོགས་འདུག་བ། མཁས་པ་ལ་འཇུག་པའི་སྒོ་ནང་ལོགས། དེ་འདྲའི་འགོ་བཙུགས་པ་ནས་བཟུང་སྟེ་ལབ་ན་ཡང་འགྲིག་གི་འདུག་ཡང་མིན་ན། ས་སྐྱ་པཎྜི་ཏ་གི་བཀའ་ནས་བཀོད་མངགས་གནང་བ་ནང་བཞིན་བྱས་ནས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་བློ་གྲོས་རྒྱལ་མཚན་གྱིས་ཨ་ནི་བསྐུལ་ནས། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་མེ་ལོང་མ་བོད་སྐད་ལ་ཐོག་མར་བསྒྱུར་བ་ནས་བཟུང་སྟེ། ད་བོད་ཀྱི་ནང་ལོགས་ལ་ཡ་རྩོམ་གྱི་འབྲི་སྟངས་ཀྱི་ལུགས་སྲོལ་ཟེར་ན་ཡང་འདྲ་འདུག་ཨ་ནི་རྒྱུན་ཟེར་ན་ཡང་འདྲ་འདུག་ལམ་ལུགས་ཟེར་ན་ཡང་འདྲ་འདུག་དེ་མི་འདྲ་བ་ཞིག་ཆགས་འགྲོ་བ། རྒྱ་གར་མཁས་པའི་གི་རྩོམ་འབྲི་སྟངས་ཀྱི་ཤན་ཤུགས། དེའི་གི་དཔེ་བཞག་སྟངས། དེའི་གི་བརྗོད་བྱ་བཀོད་སྟངས། དེའི་གི་ཚིག་སྦྱོར་བཀོད་སྟངས། དེ་གས་དེ་ལ་དཔེ་བལྟ་ནས་ཟེར་ན་ཡང་འདྲ་འདུག་དེའི་གི་ཤུགས་རྐྱེན་ཐེབས་པའི་འོག་ནས་རྩོམ་ཡིག་བྲིས་བཞག་ཡག་གི་ད་རྩོམ་ཡིག་དེ་འདྲས་ཅིག་ལ་ཡ། ཨ་ནི་སྲོལ་རྒྱུན་གྱི་རྩོམ་རིག་ཟེར་ནས་ལབ་ཀྱི་ཡོད་རེད། ད་འདི་སྲོལ་རྒྱུན་གྱི་རྩོམ་རིག་ཟེར་རྒྱུ་དེ། བོད་གངས་ཅན་ལྗོངས་ལ་དར་བ་དེ། དར་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཡིན་ན་ཡང་གནའ་བོའི་རྩོམ་རིག་ནང་བཞིན་བྱས་ནས། ཡི་གེ་ཤེས་པ་དང་མ་ཤེས་པ་ཐམས་ཅད་ལ་ཁྱབ་པ་ཅིག་མ་ཡིན་པ་འདྲ། སྲོལ་རྒྱུན་གྱི་རྩོམ་རིག་ཟེར་མཁན་དེ་མང་ཆེ་ཤོས་དེ་ཡི་གེ་ཤེས་མཁན་དཔེ་ཆ་བ། གཞུང་སློབ་སྦྱོང་བྱེད་མཁན་གྱི་མཁས་པ་ཁག་གིས་བེད་སྤྱོད་བཏང་ཡ་ཅིག་མ་གཏོགས་བྱས་པས། དམངས་ཁྲོད་ལ་ད་གམ་ཅིག་གིས་བེད་སྤྱོད་བཏང་ཡ་མེད་པའི་བཟོ་འདྲ་བ་ཅིག་ཆགས་ནས་འདུག་སེ་བྱས་ནས་ལུས་ཡོད་ས་རེད། དེ་འདྲའི་ཅིག་ལུས་ཡོད་པ་ཡིན་དུས་སྲོལ་རྒྱུན་གྱི་རྩོམ་རིག་དང་མི་མང་གི་བར་དེ་ལ་འབྲེལ་བ་དེ་ག་དུས་ཡིན་ནའི་ཐག་རིང་རུ་མ་གཏོགས་འགྲོ་གི་མ་རེད་པ། ཁོ་གིས་དེ་བེད་སྤྱོད་བཏང་ཡ་མེད་པ་ཡིན་དུས་རང་བཞིན་གྱིས་ཐག་རིང་རུ་ཕྱིན་ནས། གཅིག་བྱས་ན་སྲོལ་རྒྱུན་གྱི་རྩོམ་རིག་དེ་དར་བ་ནས་བཟུང་སྟེ། བོད་གངས་ཅན་ལྗོངས་ལ་ཡང་སྤྱིར་བཏང་གི་མི་ཡི་མི་དང་རྩོམ་རིག་བར་གྱི་འབྲེལ་བ་དེ་ཡང་ཐག་རིང་རུ་འགྲོ་ཅིག་ཕྱིན་མེད་འགྲོ་བསམ་ནས་དེ་འདྲའི་བསམ་གྱི་འདུག་ད་གང་ལྟར་དེ་གས་དེ་སྲོལ་རྒྱུན་གྱི་རྩོམ་རིག་རེད། ད་ལྟ་ང་ཚོས་ཀྱི་གཞུང་སྦྱངས་བསྡད་ཡག་གི་ད་ནང་བརྒྱ་ཆ་ཕལ་ཆེར་90ཅིག་ཕལ་ཆེར་སྲོལ་རྒྱུན་གྱི་རྩོམ་རིག་ནང་ལ་ཚུད་ཀྱི་ཡོད་ཀྱི་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ད་ལོ་རབས་20པའི་ནང་ལོགས་ལ་ཟེར་ན་ཡང་འདྲ་འདུག་རེད་པ། དུས་རབས་20པའི་ནང་ལོགས་ལ། ཕལ་ཆེར་ལོ་རབས་80པའི་ནང་ལོགས་ལ། ཨ་ནི་དཔལ་དོན་གྲུབ་རྒྱལ་གྱི་གཡས་གཡོན་ནས་བཟུང་བྱས་ནས་ཨ་ནི་ང་ཚོའི་བོད་གངས་ཅན་ལྗོངས་ལ་ཡང་དེང་རབས་ཀྱི་རྩོམ་རིག་ཟེར་ཡ་ཅིག་བྱུང་བྱས་ནས། ཚིགས་བཅད་ཡིན་ནའི་ཚིགས་བཅད་འབྲི་སྟངས་མི་འདྲ་བ་ཅིག་ཨ་ནི་ཚིགས་བཅད་ལྷུག་སྤེལ་མ་ཟེར་ནས་གང་ལྟར་སྔ་མའི་གི་འགྲོས་དང་མི་མཐུན་པ་བྱས་ནས་ཅིག་རང་མོས་ཀྱི་འབྲི་སྟངས་ཅིག་བྱས། ཨ་ནི་སྒྲུང་ཡིན་ནའི་སྒྲུང་འབྲི་སྟངས་མི་འདྲ་བ་ཅིག་ལྷུག་རྩོམ་ཡིན་ནའི་ལྷུག་རྩོམ་འབྲི་སྟངས་མི་འདྲ་བ་ཅིག་ཚིགས་བཅད་ཡིན་ནའི་ཚིགས་བཅད་འབྲི་སྟངས་མི་འདྲ་བ་ཅིག་དེ་འདྲའི་ཅིག་དར་ཁྱབ་ཕྱིན་པ་དེ་ལ་ཡང་དེང་རབས་ཀྱི་རྩོམ་རིག་ཟེར་བྱས་ནས་ལབ་ཀྱི་ཡོད་པའི་ནང་ལོགས་ནས། ད་ལྟ་ང་ཚོ་སྐབས་སུ་བབ་པ་སྦྱང་ཡག་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པའི་སྙན་ངག་དཔག་བསམ་གྱི་ལྗོན་པ་ཞེས་པ་འདི། གནའ་བོའི་གི་རྩོམ་རིག་མ་རེད། དེང་རབས་ཀྱི་རྩོམ་རིག་མ་རེད། འདི་སྲོལ་རྒྱུན་གྱི་རྩོམ་རིག་ཟེར་མཁན་དེ་ནང་ལ་ཚུད་ཀྱི་ཡོད་རེད། ད་འདི་ག་རེ་བྱས་ནས་སྲོལ་རྒྱུན་གྱི་རྩོམ་རིག་ནང་ལ་ཚུད་པ་རེད་ཟེར་ནས་ལབ་པ་ཡིན་ན། དེའི་ནང་ལོགས་ལ་བརྗོད་བྱ་མར་བཀོད་སྒྲིག་བྱེད་སྟངས་ཡིན་ནའི་འདྲ་འདུག་ཚིག་སྦྱོར་བེད་སྤྱོད་བཏང་སྟངས་ཡིན་ནའི་འདྲ་འདུག་དཔེ་དང་དོན་དེ་གའི་དེ་སྦྱར་སྟངས་ཡིན་ནའི་འདྲ་འདུག་ལྷག་པར་དུ་དེའི་ནང་ལོགས་ལ་བཀོད་བསྡད་ཡག་གི་དཔེ་དེ་ཚོ་ཡིན་ནའི་འདྲ་འདུག་དེ་ཚོ་ད་བརྒྱ་ཆ་ཕལ་ཆེར་80་90ཅིག་རྒྱ་གར་གྱི་ཤན་ཤུགས་ཐེབས་བསྡད་པའི་བྲིས་སྟངས་ཅིག་རེད་མ་གཏོགས་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་བྲིས་སྟངས་ཅིག་བྱས་ནས་ཕལ་ཆེར་ཡོད་མ་རེད་བསམ་གི། དེའི་ནང་ལོགས་ལ་ཅིག་མཛེས་པ་ཡིན་ན་མཛེས་པའི་དཔེ་བཞག་འོང་དུས་རྒྱ་གར་ལ་གྲགས་བསྡད་པའི་དཔེ། སྙན་པ་ཡིན་ན་སྙན་པའི་དཔེ་ཅིག་བཞག་འོང་དུས་རྒྱ་གར་ལ་གྲགས་བསྡད་པའི་དཔེ། རེད་བ། མཐོ་བ་ཡིན་ན་མཐོ་བའི་དཔེ་ཅིག་བཞག་དགོས་དུས་རྒྱ་གར་ལ་གྲགས་པའི་དཔེ། དེ་འདྲའི་ཅིག་ནས་བཞག་པ་མ་གཏོགས། ཡང་ཅིག་བོད་པ་རང་གི་ནི་དཔེ་ཅིག་ཧ་ལམ་ཅིག་མེད་པའི་བཟོ་འདྲ་བ་ཅིག་རེད། དེ་ནས་ཡང་ཅིག་གི་ལབ་སྟངས་དེ་གའི་དེ་ཡང་སྙན་ངག་མེ་ལོང་གི་ནང་ལོགས་ལ་རྒྱན་དེ་གའི་དེ་ག་འདྲའི་ཅིག་ནས་སྦྱར་ཡོད་མེད་དེ་དང་གཅིག་པ་གཅིག་རྐྱང་ཅིག་ཨེ་རེད་མ་རེད་ལྟ་ནས་ཕ་གི་ཅིག་ཁ་ཤས་ཁ་ཤས་ནས་པས། སྙན་ངག་མེ་ལོང་གི་དཔེ་དེ་ཇི་མ་ཇི་བཞིན་ཨེ་ཡོང་མ་ཡོང་ལྟ་ནས་ཕར་བསྒྲིགས་བཞག་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་ཙང་། སྙན་ངག་དཔག་བསམ་གྱི་ལྗོན་པ་འདི་ནི་སྲོལ་རྒྱུན་གྱི་རྩོམ་རིག་གི་ཁོངས་གཏོགས་ཀྱི་ཡོད་པ་དེ་ནི་ཨ་ཅང་བརྗོད་མེད་ཆགས་ཀྱི་ཡོད་རེད་བསམ་འདུག་འདི་ད་དུམ་བུ་འདྲ་པོ་གཅིག་བྱས། ད་དེ་འདྲས་ཀྱི་གསུངས་བསྡད་པའི་ད་རྗེ་ཐམས་ཅད་མཁྱེན་པ་དེའི་གི་ད་གསུང་གི་ནང་ལོགས་ལ་ཡ་སྙན་ངག་དེ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་རེད། ཁོང་གི་སྙན་ངག་ལ་གཟིགས་སྟངས་ག་འདྲ་འདྲ་ཅིག་ཡོད་རེད་ཟེར་བྱས་ནས། དེ་དུམ་བུ་འདྲ་པོ་ཏོག་ཙམ་ཅིག་ཆུང་ཙག་ཅིག་ཞུས་པ་ཡིན་ན། རྗེ་རིན་པོ་ཆེ་གིས་ སྙན་ངག་གི་ཐོག་ལ་ཡང་གཟིགས་སྟངས་འདྲ་པོ་དེ་ཞེ་པོ་ཅིག་ཚད་མཐོ་པོ་ཡོད་པ་དེ་གསལ་པོ་རེད། ཡིན་པ་དེ་ངས་རྒྱུ་མཚན་གཉིས་ཀྱི་ཐོག་ནས་ཞུ་གི་ཡིན། དང་པོ་དེ། རྗེ་རིན་པོ་ཆེ་གི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་རེད་པས། དེའི་ནང་ལོགས་ལ་སྙན་ངག་དེ་གཅིག་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་ཡང་རིན་པོ་ཆེ་རྣམ་པ་གསུམ་ཡོད་པའི་ནང་ལོགས་ནས་གཅིག་དེ་གྲངས་ཀ་བརྒྱབ་འདུག་ག། ང་ཚོ་ཡོང་གི་ཡོད་པ། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་བྱས་ནས་ལབ་ཡོང་དུས། ཚིག་སྦྱོར་གྱི་ཚུལ་ལ་མཁས་པའི་སྙན་ངག་གི་ད་ག་རེ་ཟེར་དགོས་རེད། ཤེས་ཡོན་ཤེས་རིག་དེ་ཡིན་ན་རིན་པོ་ཆེ་རྣམ་པ་གསུམ་གྱི་ནང་གི་གཅིག་དེ་རེད་ཟེར་བྱས་ནས་དེ་གསུངས་ཡོང་དུས། སོ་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 གི་ག་གམ་ཅིག་ལ་རྩ་ཆེན་པོ་བརྩི་གི་ཡོད་པ་དང་། སོ་སོའི་ངོས་ནས་དེ་ལ་ནི་ལྟ་སྟངས་ག་འདྲས་ཅིག་ཡོད་མེད་དེ་དེའི་ཐོག་ནས་མཚོན་ཐུབ་འདུག་བ། དེ་དུམ་བུ་གཅིག་རེད། དེ་ནས་རྗེ་རིན་པོ་ཆེ་རང་ཉིད་ཡང་སྙན་ངག་སྨྲ་བ་དང་སྙན་ངག་མཁན་ཡིན་ཟེར་ཡག་གི་ཅིག་འདུག་བ། ད་སོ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 ་ཡོང་གི་འདུག་བ། ང་ཅིག་ཅིག་ཡིན་ཟེར་ནས་སོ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 ་གི་ཁས་ལེན་བྱེད་ཡ་དང་ཞལ་བཞེས་གནང་ཡ་དེ་དང་། འོ་དེ་ཡང་རང་ཉིད་སྙན་ངག་པ་ཅིག་ཡིན་པ་དེ་དཔེ་གསལ་པོ་བྱས་ནས་ཡོད་བསྡད་པ། ཅིག་ག་རེ་ཟེར་དགོས་རེད། རྟག་ཏུ་ངུའི་རྟོགས་བརྗོད་ཀྱི་མཇུག་ལ་ཡང་ཕྲན་བུ་ཅིག་ཡོང་གི་འདུག་ལ། ད་ནང་བཞིན་གྱི་ང་ཚོ་དཔེར་ན་ཨ་འདྲས་འདྲ་བོ་དེ་འདྲས་ཀྱི་མཇུག་ལ་ཡོད་རེད། ང་ཚོ་འདུལ་བ་རྒྱ་མཚོ་སྙིང་པོ་ཡོད་བ། འདུལ་བ་རྒྱ་མཚོ་སྙིང་པོ་གི་མཇུག་འདུག་བ། དེ་ལ་ཡང་ཨ་ནི་ཤར་ག་རེ་ཤར་མདོ་སྨད་ཡུལ་དུ་འཁྲུངས་པའི་ཨ་ནི་གངས་ཅན་པའི་ཨ་ནི་སྙན་ངག་མཁན་ཟེར་ཡ་འདྲ་བོ་དེ་འདྲས། ད་དེའི་ཚིག་ཇི་མ་ཇི་བཞིན་བྱུང་ཡོད་མེད་མི་ཤེས་ད། གངས་ཅན་འདུལ་བ་རྒྱ་མཚོའི་སྙིང་པོའི་གི་མཇུག་འདུག་བ་ལ་ཡོང་གི་འདུག་བ། སྙན་ངག་མཁན་ཟེར་ཡ་འདྲ་བོ། ང་དེ་དུས་ཁྱད་མཚར་ག་རེ་ཡིན་ན་བསམ་བྱུང་། འོ་དེ་འདྲས་ད་སོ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 འི་གི་ཁས་ལེན་བྱེད་ཡ་ཟེར་ཡ་ཅིག་ཡོད་རེད་བ། ང་ཅིག་སོ་སོ་ཡང་དབུ་མ་དེ་ཏོག་ཙམ་ཡང་མཁས་མཁན་དེ་འདྲ་ཡིན་ན་དབུ་མ་སྨྲ་བ་ཟེར་ཡ་འདྲ་བོ་ཡོང་གི་རེད་བ། ཡང་ཉམས་ལེན་འདྲ་བོ་དེ་ཙམ་བྱེད་ཀྱི་ཡིན་ན་སྤོང་བ་པ་ཟེར་ནས་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གི་རྩོམ་དེ་གའི་རྩོམ་བྱང་དེ་གའི་ནང་ལོགས་ལ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེའི་ནང་ལོགས་ནས་ཡང་དུམ་བུ་གཅིག་དེ་སྙན་ངག་མཁན་སྙན་ངག་སྨྲ་བ་ཟེར་ཡ་དེ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་ཁོ་རང་རང་གི་ཡང་སྙན་ངག་དེ་ལ་ཡིན་ན་ཅིག་གཟིགས་སྟངས་ཡག་པོ་ཡོད་པ་དང་། རང་ཉིད་སྙན་ངག་ལ་དགའ་ཞེན་ཆེན་པོ་ཡོད་པ་དང་། སྙན་ངག་པ་ཡིན་བསམ་པའི་གི་ཞལ་ད་ག་རེ་ཟེར་དགོས་རེད། ཞལ་བཞེས་ཡང་དེ་འདྲས་ཅིག་གནང་གི་ཡོད་པ་དེ་ང་ཚོ་དེའི་ཐོག་ནས་མཚོན་ཐུབ་ཀྱི་རེད་བསམ་གྱི་འདུག། དེ་ནས་རྗེ་རིན་པོ་ཆེ་གི་ད་སྙན་ངག་འདི་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ནས་ལབ་ཡོང་ན། ད་དེ་ལ་གཏམ་རྒྱུད་རིང་པོ་དེ་འདྲས་བཤད་རྒྱུ་ཡོད་ས་རེད། ཞང་ཞུང་ཆོས་དབང་གྲགས་པ་ཁོ་རང་སྙན་ངག་མཁས་པ་ཞེ་པོ་ཅིག་ཡིན་བསམ་ནས་ཐུགས་བསྐྱེད་ཞིག་དང་བཞེངས་ཡོང་དུས། ཅིག་གིས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ལུང་བསྟན་གནང་ནས། ཁྱེད་རང་གིས་རྗེ་ཙོང་ཁ་པའི་ཨ་ནི་སྙན་ངག་ཀློག་པ་ཡིན་ན་ཨ་ནི་མཁྱེན་གྱི་རེད་ཟེར་བྱས་ནས་ལུང་བསྟན་གནང་པའི་སྐོར། ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་སྙན་ངག་དེ་ཀློག་ཡོང་དུས་ཙམ་པ་ལ་དེ་ནི་རྦད་དེ་ཐུགས་དབང་མེད་དུ་འཕྲོག་པ་རེད་བསམ་ཡག་གི་ད་དེ་འདྲའི་གི་རྣམ་ཐར་ལོ་རྒྱུས་དེ་འདྲའི་ཡང་བཤད་རྒྱུ་ཡོད་པ་རེད། ད་དེ་གས་ལོས་ཡིན་ཏེ། ང་ཚོས་ཁ་ཐུག་ཁོ་རང་ལ་ཕར་བལྟས་པ་ཡིན་ན། རྗེ་རིན་པོ་ཆེ་གི་སྙན་ངག་དེ། རྒྱ་གར་གྱི་སྙན་ངག་དེ་ལ་ལུགས་སྲོལ་འདྲ་པོ་གཉིས་འདྲ་པོ་བྱས་ནས་བཤད་ཀྱི་འདུག་ཨ། ཨ་ནི་ཤར་ཕྱོགས་ཀྱི་སྙན་ངག་དང་། ཨ་ནི་རྦད་དེ་ལྷོ་ཕྱོགས་ཀྱི་སྙན་ངག་བྱས་ནས། ཤར་ཕྱོགས་ཀྱི་སྙན་ངག་དེ་གས་དེ་གོ་དཀའ་ལས་ཁག་པ་འདྲ་པོ། ལྷོ་ཕྱོགས་ཀྱི་སྙན་ངག་ཟེར་མཁན་དེ་ཚོ་གྲས་དེ་གོ་ལས་སླ་བ་འདྲ་པོ། དེ་འདྲའི་གི་བཤད་པའི་ནང་ལོགས་ནས་རྗེ་རིན་པོ་ཆེ་གི་སྙན་ངག་དེ་ལྷོ་ཕྱོགས་ཀྱི་སྙན་ངག་བྱས་ནས། སྙན་ངག་ཚིག་བརྗོད་གོ་བདེ་བ་སྙན་པ། ཤར་ཕྱོགས་ཀྱི་སྙན་ངག་དེ་གི་ཚིག་བརྗོད་གོ་དཀའ་བ་ལྗིད་པ། དེ་འདྲའི་གི་སྐད་ཆ་བཤད་ཀྱི་ཡོད་པའི་ནང་ལོགས་ནས་ལྷོ་ཕྱོགས་ཀྱི་སྙན་ངག་ཡིན་པ་ཡིན་ཙང་། ལྷོ་ཕྱོགས་ཀྱི་སྙན་ངག་གི་རིགས་སུ་གཏོགས་པ་ཡིན་པ་ཡིན་ཙང་། ང་ཚོ་གོ་ལས་སླ་བ། འོ་དེ་འདྲས་བྱས་ནས་ཡོད་རེད་བསམ་གྱི་འདུག། དེ་འདྲས་ཡིན་ཙང་ང་ཚོས་ཕར་ཀློག་པ་ཡིན་ན། ཅིག་མཁས་གྲུབ་རྗེ་གི་སྙན་ངག་དང་ཞང་ཞུང་ཆོས་དབང་གྲགས་པའི་གི་སྙན་ངག་དེ་གས་དེ་ཀློག་པ་ཡིན་ན། གོ་དཀའ་ལས་ཁག་པོ་ཅིག་གོ་ན་ད་སྙན་པོ་ཞེ་པོ་ཅིག་ཡོད་པ་ཅིག་ལ་ཡང་གོ་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་བསྡད་པ། ཡིན་ན་ཡང་རྗེ་རིན་པོ་ཆེ་གི་སྙན་ངག་དེ་གས་དེ་ང་ཚོས་ཀློག་ཡོང་དུས་ཙམ་པ་ལ་གོ་ཡ་ལས་སླ་པོ་ཞེ་པོ་ཅིག། ཨ་ནི་སྙན་པོ་ཞེ་པོ་ཅིག་དེ་འདྲས་ཡོད་པ་ཡིན་དུས། ཁྱད་ཆོས་དེ་འདྲས་ཡོད་རེད་བསམ་གྱི་འདུག། ད་ང་རང་ངོས་ནས་ལྟ་སྟངས་འདྲ་པོ་ཅིག་ག་འདྲས་ཡིན་ཟེར་ན། ང་རང་ངོས་ནས་དྲང་པོ་བཤད་ན། ཚིགས་བཅད་དེ་གས་དེ་མཁས་གྲུབ་རྗེ་གི་སྙན་ངག་འདྲ་པོ་དེ་ཚོ་ཀློག་ཡོང་དུས་ང་རང་ལ་སྐྱིད་པ་འདྲ་པོ་ཅིག། ཟབ་པ་འདྲ་པོ་ཅིག། ལྗིད་པ་འདྲ་པོ་ཅིག་མཐོང་གི་འདུག། ཡིན་ན་ཡང་ཚིག་ལྷུག་ཅིག་ལྟ་ཡོང་དུས་ཙམ་པ་ལ་རྗེ་རིན་པོ་ཆེ་གི་ཚིག་ལྷུག་དེ་འཇམ་པོ་ཞེ་པོ་ཅིག། ཚིག་ལྷུག་དེ་གས་དེ་གི་ནང་ལོགས་ལ་ཅིག་གི་ཚིག་གི་སྦྱོར་བ་དེ་ཡིན་ན་ ཞེ་པོ་ཅིག་གི་འཇམ་པོ་དང་མཉེན་པོ་དང་བབ་པོ་དང་ཅིག་ལྷུ་འགྲིག་པོ་ཞེ་པོ་ཅིག་མཐོང་གི་འདུག་ད་དེ་ཡང་མཁས་པ་གཞན་གྱི་རྩོམ་ནང་ལོགས་ལ་ད་གམ་ཅིག་མེད་པ་འདྲ་པོ་ཅིག་རེད་བཞག་འདྲ་པོ་དེ་འདྲའི་འདྲ་ཅིག་ང་རང་དེ་འདྲའི་འདྲ་ཞིག་ཚོར་སོང་། ད་དེ་རྗེ་རིན་པོ་ཆེ་གི་སྙན་ངག་གི་ཁྱད་ཆོས་དེ་འདྲའི་སྐོར་ཡིན་པ་བྱས། ཨོ་ལགས་སོ། ད་དེ་གི་སྐོར་ལ་ཞུས་ཚར་བས། ད་ང་ཚོ་རྟོགས་བརྗོད་ཟེར་མཁན་དེ་གི་གོ་དོན་དང་། རྟོགས་བརྗོད་ཟེར་མཁན་དེ་ག་འདྲས་བྱས་ནས་བྱུང་ཡོད་པ། བོད་གངས་ཅན་ལྗོངས་ལ་རྟོགས་བརྗོད་ཟེར་ཡ་དེ་ད་དང་པོ་དེ་ག་འདྲས་ཡིན་པ་དེ་གའི་སྐོར་ལ་ངས་ཧྲབ་ཙམ་ཅིག་ཞུ་གི་ཡིན། ད་དེ་ཡང་གཞུང་ཆེན་པོ་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་ཙང་དཔེ་ཆ་ལྟ་མཁན་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་ད་དང་པོ་དེ། ང་ཚོ་རྟོགས་བརྗོད་ཟེར་གྱི་ཚིག་དེ་ཡོད་རེད་པ། རྟོགས་བརྗོད་ཟེར་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ། ག་ས་རྟོགས། བ་འོ་ར་ཇ་བཏགས་རྒྱ་ན་རོ་རྒྱོ་ད་བརྗོ་བརྗོད་ཟེར་མཁན་དེ་རེད་པ། ད་འདི་འདྲའི་གི་རྟོགས་བརྗོད་ཟེར་དེ། ཨ་ནི་ཐ་སྙད་དེ་ག་ནས་བྱུང་བ་རེད། དེང་སང་དེ་ཞིབ་འཇུག་ཞིབ་བྱེད་ཀྱི་འདུག་བ། དེ་འདྲའི་སྒང་ལ་ཞིབ་འཇུག་ཅིག་བྱས་འོང་ན། རྟོགས་བརྗོད་ཟེར་དེ་ཐ་སྙད་རྙིང་པ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་རེད་པ། ག་རེ་བྱས་ནས་ཟེར་བ་ཡིན་ན། ད་ང་ཚོ་བཀའ་འགྱུར་ནང་ལོགས་ལ་གསལ་བསྡད་པའི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོས་དང་པོ་གཞུང་གསར་ལྟ་དུས་སྐབས་ལ་ང་ཚོ་ཆོས་འཁོར་ཡོད་པ། ཆོས་འཁོར་གྱི་སྐབས་དེ་ལ་མང་པོ་ཅིག་གསུང་གི་ཡོད་པ། ད་གང་ཅི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་བཀའ་སྩལ་བ་རེད། ད་གྲངས་ཀ་འདྲ་པོ་ཅིག་བརྒྱབ་འོང་ན་དཔེ་ཚད་ལས་བརྒལ་བ་ཅིག་ཡོད་རེད། དེ་འདྲ་ཡོང་གི་ཡོད་པ་ང་ཚོ། ག་འདྲས་ཅིག་ཡོད་རེད་ཟེར་དུས་ངས་དྲན་པ་གསོ་ཡ་ལ། ཨ་ནི་ལྷས་སྦྱིན་གྱི་ཨ་ནི་ད་ག་རེ་ཟེར་དགོས་རེད། ག་རེ་ཟེར་རེད། ད་ལྷས་སྦྱིན་གྱི་ཁ་འདོན་བྱེད་ཐུབ་ཀྱི་རེད་ཟེར་ཡ་འདྲ་བོ། ཉི་མ་གཅིག་ལ་ལྷས་སྦྱིན་གྱི་ག་ཚོད་ཟིག་གི་ཁ་འདོན་བྱེད་ཀྱི་ཡོད་རེད་ཟེར། ད་དེ་དྲན་པ་བརྗེད་ཤག་གང་ཅི་གླང་པོ་ཆེ་གི་བོད་དུ་ཁུ་བ་ཡོད་པའི་ཨ་ནི་གསུང་རབ་དེ་འདྲས་ཅིག་ཡོད་རེད་ཟེར་ལབ་དུས་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲས་ཅིག་གསུངས་ཡོད་པ། ད་དེ་ངས་ཆ་ཚང་བ་ཅིག་དྲན་གྱི་མི་འདུག་ཨ་ནི་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་གས་ཀྱི་ནང་ལོགས་ལ་ཨ་ནི་ཁ་ཤས་ཅིག་ང་ཚོ་ད་ལྟ་མཇལ་ཡ་དེ་ནི་ཁ་ཤས་ཅིག་མ་གཏོགས་མི་འདུག་ག་ཨ་ནི་ག་རེ་བྱས་པ་རེད་ཟེར་ནས་ལབ་ཡོང་དུས། ཨ་ནི་མང་པོ་ཞེ་པོ་ཅིག་དེ་ཨ་ནི་རྦད་དེ་ཀླུ་ཡུལ་ལ་ཡ་དྲངས་པ་རེད། ང་ཚོ་ད་ཡོངས་གྲགས་རེད་པ་ཡ། ཀླུ་ཡུལ་ལ་དྲངས་པ་རེད། དེ་ཀླུ་ཡུལ་ལ་དྲངས་པ་ཡིན་པའི་གི་དེ། ཁུངས་འདྲ་བོ་ཅིག་ལ་ག་རེ་དྲངས་ཡོད་རེད་པ། སློབ་སྤྲིང་གི་ཁུངས་ཅིག་དྲངས་ཡོད་པ། བསྟན་པ་རིན་ཆེན་མཆོག་ལྟར་བཟང་ལ་ཕན་མེད་པ། རྣམ་པར་དག་ཚུལ་གང་ཡིན་ཀླུ་མགོན་གདེངས་ཀ་ཅན། ཨ་ནི་རྦད་དེ། དེ་ནི་ཚིག་གཅིག་དྲན་པ་བརྗེད་ཤག་ས་ཡི་གཏིང་ན་གནས་པའི་རབ་རིབ་བསལ་བར་མཛད་ཟེར་བྱས་ནས། འོ་ཡ། ཨ་ནི་ས་ཡི་གཏིང་ཟེར་ཀླུ་ཡུལ་ལ་ཡོད་རེད་གསུངས་ཡ་འདྲ། འོ་དེ་འདྲ་ཡིན་པ་ཡིན་དུས་ད། ད་ལྟ་མགོན་པོ་ཀླུ་སྒྲུབ་ང་ཚོ་ཡོངས་གྲགས་ཀྱི་བཤད་སྟངས་ཅིག་ལ་ཡ། ཀླུ་ཡུལ་ལ་ཡ་ཤེར་ཕྱིན་གདན་འདྲེན་ཞུ་ག་འགྲོ་དུས་ཙམ་པ་ལ། དུམ་བུ་དུམ་ཚང་མང་པོ་ཞེ་པོ་ཅིག་ཡར་བསྐུར་ཡོད་མ་རེད། ག་ཅི་ནས་མ་བསྐུར་བ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕྱིས་སུ་ལ་མར་ཡོང་ན་ཕྱེད་ཀ་དེ་ཡར་བསྐུར་གི་ཡིན་ཞིག་ཨ་ནི་བྱས་ནས་ལབ་བྱས་ནས་ཨ་ནི་དུམ་བུ་གཅིག་བསྐུར་ཡོད་མ་རེད། ད་དེའི་ནང་ལོགས་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་ལེའུ་དང་དེ་གས་དེ་བསྐུར་ཡོད་མ་རེད་གསུང་གི་ཡོད་རེད་པ། དེ་འདྲ་ཡིན་ཙང་ང་ཚོ་ཨ་ནི་8000་པ་དང་ཁྲི་8000་པ་དང་20000་དང་དེ་ཚོ་གི་ནང་ལོགས་ལ་ཡོད་བསྡད་པའི་ཨ་ནི་ཆོས་འཕགས་ཀྱི་ལེའུ་དང་རྟག་ཏུ་ངུ་ཡི་ལེའུ་དེ་གས་དེ་མང་ཉུང་གཅིག་པ་བྱས་ནས་ཚིག་མང་ཉུང་མེད་པའི་ཐོག་ནས་ཡོང་བསྡད་ཡ་དེ་འདུག་སེ་རེད་ཟེར་བྱས་ནས་ལབ་ཀྱི་ཡོད་པ། འོ་དེ་འདྲས་བྱས་ནས་ཡིན་པ་ཡིན་དུས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་ད་རྦད་དེ་དུ་མ་ཅིག་བཀའ་སྩལ་ཡོད་པའི་ནང་ལོགས་ནས། ཁ་ཤས་ཅིག་ཀླུ་ཡུལ་ལ་བཞུགས། ཁ་ཤས་ཅིག་འཇིག་རྟེན་མི་ཡུལ་ལ་ཡོད་པ། དེ་ཚོ་ཡོད་པའི་ནང་ལོགས་ནས་ཆོས་ཀྱི་ཕུང་པོ་ཐམས་ཅད་སྡེ་ཚན་འདྲ་པོ་ཅིག་ལ་མར་བགོ་བཤའ་བརྒྱབ་ནས་སྡེ་ཚན་ནང་ལ་མར་བསྡུས་བཞག་པ་ཡིན་ན། དང་པོ་དང་པོ་དེ་ལ་སྡེ་ཚན་ག་ཚོད་ཡོད་རེད་ཟེར་ནས་ལབ་ཡོང་ན། ད་ལུང་གི་ཆོས་འཁོར་དེ་ལ་རེད་པ། ལུང་གི་ཆོས་འཁོར་དེ་སྡེ་ཚན་འདྲ་པོ་ཅིག་ལ་མར་བགོ་བཤའ་བརྒྱབ་ཡོང་ན། ཨ་ནི་མདོ་སྡེ་དབྱིག་གཉེན་ལུང་བསྟན་དང་། ཚིགས་བཅད་ཆེད་བརྗོད་རྟོགས་པ་བརྗོད། དེ་ལྟར་བྱུང་དང་གླེང་གཞི་དང་། ཤིན་ཏུ་རྒྱས་པ་སྐྱེས་རབས་བཅས། གཏན་ལ་ཕབ་མེད་བྱུང་ཚུལ་ཏེ། དེ་ལྟར་ཡན་ལག་12་གསུངས་ཟེར་ནས། ཡན་ལག་12་ཅིག་གསུང་རབ་ཡན་ལག་12་ཟེར་ཡ་ཅིག་དེ་འདྲའི་ཅིག་བཀའ་སྩལ་བའི་ནང་ལོགས་ན། དེའི་ནང་ལོགས་ལ་ཚིགས་བཅད་ཆེད་བརྗོད་རྟོགས་པ་བརྗོད་ཟེར་ནས་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་པ་ཡིན་དུས་དེའི་ནང་ལོགས་ལ་ཡང་རྟོགས་པ་བརྗོད་པ་ཟེར་ཡ་དེ་དེའི་ནང་ལ་ཡོད་བསྡད་པ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་ནང་ལོགས་ལ་ཡང་རྟོགས་པ་བརྗོད་པ་ཟེར་ཡ་འདྲ་པོ་དང་། གླེང་གཞི་དེ་ཟེར་ཡ་འདྲ་པོ་དང་། དེ་ལྟ་བུའི་བྱུང་བ་ཟེར་ཡ་འདྲ་པོ་དང་། སྐྱེས་རབས་ཟེར་དེ་ཡ། འོ་འདི་ཚོ་ཚང་མ་ལོ་རྒྱུས་ཀྱི་ཁོངས་གཏོགས་ཆགས་ཀྱི་འདུག་བ། ང་ཚོ་དེང་སང་ཡིན་ན་ལོ་རྒྱུས་ལོ་རྒྱུས་ལབ་ཀྱི་རེད་བ། དེ་བོད་པ་རང་གི་ཐ་སྙད་འདྲ་ཡིན་འགྲོ་ཅིག་བྱས་ན་ལོ་རྒྱུས་ཟེར་དེ་ཡ་དེ། ད་གང་ལྟར་ཡིན་ན་ཡང་དབུ་མ་འཇུག་པ་ནང་ལོགས་ལ་ཡོད་འདུག་དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ནས་ཟེར་ནས་ལོ་རྒྱུས་ཟེར་ཡག་གི་ཚིག་དེ་ད་སྔོན་མ་ནས་ཡོད་བསྡད་པ་ད་རེད། གང་ལྟར་ཨ་ནི་གླེང་གཞི་དང་གཅིག་རྟོགས་བརྗོད་དང་གཉིས་དེ་ལྟ་བུའི་བྱུང་བ་དང་། ཨ་ནི་སྐྱེས་རབས་ཟེར་མཁན་དེ་ཚོ་བྲིས་ཏེ་ལོ་རྒྱུས་ཀྱི་ཁོངས་གཏོགས་ལ་ཆགས་ནས། ད་ལྟ་ང་ཚོ་སྐབས་སུ་བབ་པ་རྟག་ཏུ་ངུ་ཡི་རྟོགས་བརྗོད་ཞུ་ཡག་གི་རྟོགས་བརྗོད་ཟེར་ཡག་གི་ཐ་སྙད་དེ་ཡང་གསུང་རབ་ཡན་ལག་12ཀྱི་ནང་ལོགས་ལ་ཡོད་བསྡད་མཁན་ཅིག་རེད། འོ་དེ་ཡང་ང་ཚོ་ཐ་སྙད་ཀྱི་ཁུངས་དེ་བྱས། ད་འདི་འདྲ་ཡིན་དུས་བྱས་ན་རྟོགས་བརྗོད་ཟེར་ན་ག་རེ་ཟེར་གི་རེད། རེད་པ། རྟོགས་བརྗོད་ཟེར་ན་ག་རེ་ཟེར་གི་རེད་ལབ་འོང་དུས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་དུས་ཙམ་པ་ལ་ཨ་ནི་ཉམས་དང་རྟོགས་པ་ཟེར་ཡག་གི་རྟོགས་པ་དེ་རེད། རྒྱུད་ལ་རྟོགས་པ་སྐྱེ་མ་སྐྱེ་ཟེར་ཡག་གི་རྟོགས་པ་རེད། སྤྱི་ཡོངས་ཀྱི་ཆ་ནས་བཤད་ན། དེ་འདྲ་ཡིན་པ་ཡིན་ཙང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་སྐྱེས་བུ་དམ་པ་གང་ཡང་རུང་བ་ཅིག་གིས་ལམ་ཉམས་སུ་ལེན་པ་ལ་བརྟེན་ནས་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་ཇི་ལྟར་མངའ་བའི་ཚུལ་བརྗོད་པའི་ཨ་ནི་ལོ་རྒྱུས་ཀྱི་དེབ་ཅིག་ལ་ཡ་རྟོགས་བརྗོད་ཟེར་གི་ཡོད་རེད། ཡོངས་གྲགས་བྱས་ན། རེད་པ། སྐྱེས་བུ་དམ་པ་གང་ཡང་རུང་བ་ཅིག་གིས་ཨ་ནི་རྦད་དེ་ལམ་ཉམས་སུ་ལེན་པ་ལ་བརྟེན་ནས་ཐུགས་རྒྱུད་ལ་རྟོགས་པ་ཇི་ལྟར་འཁྲུངས་པའི་ཚུལ་ལས་བརྩམས་པའི་ཨ་ནི་ལོ་རྒྱུས་ཅིག་ལ་ཡང་རྟོགས་བརྗོད་ཟེར་ནས་ལབ་དགོས་རེད། བླ་མའི་རྟོགས་བརྗོད་རེད་པ། དེ་འདྲས་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་རྟོགས་བརྗོད་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་དེ་གི་བརྗོད་བྱ་དེ་སྐྱེས་བུ་དམ་པ་ཅིག་ཡིན་དགོས་ཡ་ཅིག་ཡང་ཡོད་མ་རེད། གང་ཡིན་བྱས་ན་བོད་གངས་ཅན་ལྗོངས་ལ་རྟོགས་བརྗོད་བྲིས་མཁན་གྱི་ནང་ལོགས་ལ་དཔེར་ན། མདོ་ཁམས་བཤད་སྒྲུབ་ཚེ་རིང་དབང་རྒྱལ་གྱིས་བརྩམས་བཞག་པའི་མི་དབང་རྟོགས་བརྗོད་ཟེར་གི་རེད་པ། ཕལ་ཆེར་བཀའ་བློན་རྟོགས་བརྗོད་ཡོད་པ་ཡོད་རེད་པ། བཀའ་བློན་རྟོགས་བརྗོད་དེ་ཁོ་རང་ཚོ་གི་ནང་མིའི་སྐོར་ལ་འགྲོ་ཡིན་འགྲོ། འོ་ཡ། ད་མི་དབང་རྟོགས་བརྗོད་དེ་ཡིན་ན་ཨ་ནི་བྲིས་ཡ་དེ་ཨ་ནི་ཕོ་ལྷ་བ་བསོད་ནམས་རྡོ་རྗེ་གི་ལོ་རྒྱུས་རེད་པ། ཕོ་ལྷ་བ་བསོད་ནམས་རྡོ་རྗེ་ནི་མི་བསད་ཁྲག་སྦྱོར་བྱེད་མཁན་གྱི་མི་ཅིག་རེད་མ་གཏོགས་སྐྱེས་བུ་དམ་པ་ཅིག་མ་རེད། ཡིན་ན་ཡང་ཁོང་གི་ལོ་རྒྱུས་ལ་ཡང་རྟོགས་བརྗོད་ཟེར་ནས་མིང་བཏགས་པ་རེད། དེ་བཏགས་ཡོང་དུས་ཙམ་པ་ལ་དེ་དུས་སྐབས་ལ་རྟོགས་བརྗོད་ཟེར་མཁན་དེ་གི་གོ་བ་ག་འདྲ་ཅིག་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ཅིག་ཡིན་གཅིག་མིན་གཅིག་སྐྱེས་བུ་དམ་པ་ཅིག་ཡིན་མི་དགོས་པ། ཨ་ནི་འཇིག་རྟེན་སྐྱེ་བོ་རང་ག་བ་ལས་ཁྱད་དུ་འཕགས་པའི་མི་ཞིག་གིས། ཁྱད་དུ་འཕགས་པའི་མཛད་རྗེས་འབུར་དུ་བཏོན་ནས་བྲིས་བཞག་པའི་ལོ་རྒྱུས་ཅིག་ལ་ཡང་རྟོགས་བརྗོད་ཟེར་ནས་ལབ་པ་ཡིན་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་འོ་དེ་འདྲ་བྱས་ནས་ད་རྟོགས་བརྗོད་ཟེར་ཡག་གི་ཐ་སྙད་དེ་གི་དོན་དག་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་ཡོངས་ལ་ཁྱབ་པ་བྱས་པ་ཡིན་ན་ཁྱད་དུ་འཕགས་པའི་སྐྱེས་བུ་གཅིག་གིས་ཨ་ནི་ཁྱད་དུ་འཕགས་པའི་མཛད་རྗེས་ཟུར་དུ་དང་འབུར་དུ་བཏོན་ནས་བྲིས་བཞག་པའི་ལོ་རྒྱུས་ཅིག་ལ་ཡང་རྟོགས་བརྗོད་དེ་འདྲ་ཅིག་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་འདུག་ད་དེ་འདྲ་ཡིན་པ་ཡིན་དུས་འདི་གི་སྐབས་དེ་ལ་ཡང་ང་ཚོས་མཁྱེན་དགོས་ཡ་འདྲ་པོ་གཅིག་ལ་ཡང་རྟོགས་བརྗོད་ཟེར་ཡ་འདྲ་པོ། ཨ་ནི་ད་ལྟ་ང་ཚོ་གསུང་རབ་ཡན་ལག་12ཀྱི་ནང་ལོགས་ལ་ཡིན་ན་དེ་ལྟ་བུའི་བྱུང་བ་ཟེར་གི་འདུག་བ། ད་དེང་སང་ལོ་རྒྱུས་ཟེར་ཡ་དེ་མ་ལབ་ནས་དེ་ལྟ་བུའི་བྱུང་བ་ཟེར་ཡ་གི་ལབ་ཡ་གི་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་བ། མཁས་པ་ཡིན་ཟེར་མཁན་གྱི་དེ་ཚོ་གྲས་ཀྱིས། ལྷག་པར་དུ་ཡང་ལེགས་སྦྱར་ཤེས་ཀྱི་ཡོད་ཟེར་མཁན་དེ་ཚོ་གྲས་ཀྱིས་ལོ་རྒྱུས་ཟེར་ནས་མ་ལབ་པ་བྱས་ནས་དེ་ལྟ་བུའི་བྱུང་བ་ཟེར་ནས། ད་གང་ཅི་ཧིན་དི་སྐད་ཀྱི་ནང་ལོགས་ལ་ཨ་ནི་དེ་ལྟ་བུའི་བྱུང་བ་ཟེར་བསྡད་ཡ་དེ་ལ་ཨི་ཏི་ཧ་སི་ཟེར་བསྡད་ཡ་དེ་རེད་བ། ཨིན་ཇི་སྐད་ཀྱི་ནང་ལོགས་ལ་ཧིས་ཊོ་རི་ཟེར་བསྡད་ཡ་ཅིག་འོ་དེ་འདྲ་ཡིན་ཙང་འདི་བེད་སྤྱོད་བཏང་ཡ་གི་འབད་བརྩོན་ཞེ་དྲག་བྱེད་ཀྱི་འདུག་བ། ད་གང་ལྟར་འདི་ཚོ་གཅིག་པ་འདྲ་ཅིག་རེད་གོ། ད་གང་ལྟར་རྟོགས་བརྗོད་ཟེར་ཡ་འདྲ་བོ། རྣམ་ཐར་ཟེར་ཡ་འདྲ་བོ། ལོ་རྒྱུས། ཡིག་ཚང་། དེབ་ཐེར། སྐྱེས་རབས། ཨ་ནི་ལོ་རྒྱུས་ཟེར་ཡ་འདྲ་བོ། མཁན་རབས། གདན་རབས། ཁྲི་རབས། འོ་དེ་འདྲ་བྱས་ནས་ཡོང་གི་འདུག་ཨ། འོ་དེ་ཚོ་ཚང་མ་ལོ་ད་ག་འདྲས་གང་ཅི་འདི་གས་ཡོངས་སུ་རྫོགས་པ་དེ་ལོ་རྒྱུས་ཀྱི་ཆ་ལག་གི་ནང་ལོགས་ལ་ཚུད་ཀྱི་ཡོད་རེད། དེ་ནས་མདོ་དབུས་ཀྱི་ནང་ལོགས་ལ་བྱས་པ་ཡིན་ན་གླེང་གཞི་ཟེར་ཡ་ཅིག་ཡོང་གི་ཡོད་བ། ང་ཚོ་ཁྲིམས་རེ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 ་བཅད་པའི་སྔོན་ལ་ཡ་ག་འདྲས་བྱས་ནས་བཅད་ཡོད་མེད་ཀྱི་གླེང་གཞི་ཟེར་ཡ་ཅིག་འོ་དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཁོངས་གཏོགས་ལ་ཆགས་ཀྱི་ཡོད་རེད་བ། འོ་དེ་གས་དེ་ད་དེ་གི་འབྲེལ་བ་བྱས་མ་རེད་བས། རེ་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 གི་དོན་དག་འདྲ་པོ་དེ་སོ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 ་གིས་འཚོལ་བ་ཡིན་ནའི་ཕལ་ཆེར་མ་རྙེད་པ་གང་ཡང་ཡོད་མ་རེད། ད་དེ་གི་རྗེས་ལ་ཡིན་ན་ད་ང་ཚོ་སྐབས་སུ་བབ་པ་ད་ལྟ་འདི་རྟག་ཏུ་ངུ་ཡི་རྟོགས་བརྗོད་ཡིན་དུས། ད་རྟོགས་བརྗོད་ཀྱི་གོ་དོན་དེ་ཞུས་ཚར་ནས་བྱས་ན། ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་བོད་གངས་ཅན་ལྗོངས་ལ་བྱུང་བཞག་པའི་རྟོགས་བརྗོད་དེ་གི་དང་པོ་དེ་རེད་པས་ཅེས་ནས་ལབ་ཡོང་ན། ད་མཁས་པ་མང་པོ་ཞེ་པོ་ཅིག་གིས་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་དང་གཅིག་བྱས་གྲྭ་པ་ཞང་ཇོ་གི་རྟོགས་བརྗོད་གཉིས་པོ་དེ་བོད་གངས་ཅན་ལྗོངས་ལ་ཡང་བོད་པ་རང་གིས་བརྩམས་བཞག་པའི་རྟོགས་བརྗོད་ཀྱི་ནང་ལོགས་ནས་ཆེས་ཐོག་མ་དེ་རེད་ཅེས་ནས་ལབ་ཀྱི་འདུག་བ། ཆེས་ཐོག་མ་དེ་རེད་ཅེས་ནས་ལབ་ཀྱི་ཡོད་རེད། ཡིན་ན་ཡང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཨ་ནི་ཆག་ལོ་ཙཱ་བ་གིས་བརྩམས་བཞག་པའི་གནས་བཅུ་རྟོགས་བརྗོད་ཟེར་མཁན་ཅིག་ཡོད་རེད་ཅེས་ནས་གསུངས་བཞག་ས། ངས་ནི་མཇལ་མ་མྱོང་། འོ་ཡ། གལ་སྲིད་དེ་ཡོད་པ་ཡིན་ན་དེ་ད་བོད་པ་རང་གིས་བརྩམས་བཞག་པའི་རྟོགས་བརྗོད་ཐེངས་དང་པོ་དེ་དེ་ཆགས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་དེ་མཇལ་དུ་མེད་པ་ཡིན་ན། དེ་གལ་སྲིད་དེ་མེད་པ་ཡིན་ན། ད་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་དཔལ་གྱིས་མཛད་པའི་གྲྭ་པ་ཞང་ཇོ་གི་རྟོགས་བརྗོད་བྱིན་རླབས་ཀྱི་ལྷུན་པོ་དེ་དང་། ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་སྙན་ངག་དཔག་བསམ་གྱི་ལྗོན་པ་འདི་གཉིས་པོ་དེ་བོད་གངས་ཅན་ལྗོངས་ལ་བྱོན་བཞག་པའི་རྟོགས་བརྗོད་ཀྱི་ནང་ལོགས་ནས་ཆེས་དང་པོ་དེ་ཆགས་ཀྱི་ཡོད་རེད་བསམ་འདུག་དེ་ ང་ཚོ་མཚམས་འདྲ་བོ་དེ་རེད་བ། གལ་སྲིད་དེའི་སྔོན་ལ་ཡོད་སོང་ན། ཨ་ནི་དེ་དང་པོ་མ་ཡིན་པ་བྱས། དེའི་སྔོན་ལ་གལ་སྲིད་མ་རྙེད་བར་དུ་ལ་ད་དེ་དང་པོ་ཡིན་ཟེར། ད་ང་ཚོ་ལོ་རྒྱུས་ལ་ཕར་ཞིབ་འཇུག་བྱེད་འོང་དུས་ཙམ་པ་ལ། བྱས་པ་དང་མི་རྟག་པ། བྱས་དང་མི་རྟག་པའི་ཁྱབ་པ་ཟེར་ཡ་འདྲ་བོ་བའི་ཐག་ཆོད་པོ་དེ་འདྲ་ཞེ་པོ་ཞེ་པོ་ཡོད་མ་རེད་བ། ད་ལྟ་བར་དུ་ང་ཚོ་གི་མཐོང་ཡ་གི་ནང་ལོགས་ལ་དེ་དང་ཤོས་དེ་དེ་རེད་ཤག་ད་ལྟ་བར་དུ་ངས་མཐོང་ཡ་གི་ནང་ལོགས་ལ་དང་ཤོས་དེ་དེ་རེད་ཤག་ཟེར་ནས་ལབ་ནས་འགྲོ་དགོས་འདུག་བྱས་མ་གཏོགས་འདི་དང་པོ་རེད། འདི་རེད་ཟེར་ནས་ལབ་ཡ་དེ་ཚོ་ཡང་བློ་ཁོག་ཆེན་པོ་ཞེ་དྲག་བྱེད་རྒྱུ་མེད་པ་འདྲ། གང་ཡིན་ཟེར་ན་ང་ཚོའི་འདས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་གིས་མཐོང་གི་ཡོད་མ་རེད་བ། བྱས་ཙང་ང་ཚོས་མཐོང་གི་མེད་པ་ཡིན་དུས་འདས་པའི་གནས་ཚུལ་ལ་ཐག་གཅོད་བྱེད་ཡ་དེ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། འོ་དེ་འདྲ་ཡིན་དུས། ཆག་ལོ་ཙཱ་བས་ཀྱིས་བརྩམས་པའི་གནས་བཅུ་རྟོགས་བརྗོད་དེ། ཅིག་ཡོད་པ་ཡིན་ན་ནི་དེ་བོད་པ་རང་གིས་བརྩམས་བཞག་པའི་ཨ་ནི་རྟོགས་བརྗོད་དང་པོའི་གི་གྲས་ལ་ད་ལྟ་བར་དུ་འཇོག་རྒྱུ་བྱས། གལ་སྲིད་དེ་མེད་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོས་བརྩམས་པའི་གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་དང་རྟག་ཏུ་ངུའི་རྟོགས་བརྗོད་གཉིས་པོ་འདི་བོད་གངས་ཅན་ལྗོངས་ལ་ཨ་ནི་བོད་ཨ་ནི་བྱོན་བཞག་པའི་བོད་པའི་མཁས་པས་ཀྱིས་བརྩམས་བཞག་པའི་རྟོགས་བརྗོད་དང་ཤོས་དེ་རེད་ཟེར་ནས་ལབ་ན་འགྲིག་གི་ཡོད་རེད་བསམ་འདུག་ད་ལྟ་བར་དུ། ཡང་དེ་འདྲའི་བྱས་ནས་ཅིག་ཆག་ལོ་ཙཱ་བ་གི་གནས་ཚུལ་འདྲ་པོ་དེ་ནི་སྐྱ་སེང་པོ་འདྲ་པོ་ཅིག་ཡོད་ན། དེ་ལས་ཀྱང་སྟབས་བདེ་བ་བྱས་པ་ཡིན་ན། སྙན་ངག་མེ་ལོང་མ་བོད་སྐད་ལ་བསྒྱུར་བའི་གི་རྗེས་ལ་སྙན་ངག་མེ་ལོང་མའི་འགྲོས་དང་མཐུན་པའི་ཐོག་ནས་རྟོགས་བརྗོད་བརྩམས་བཞག་པའི་ཐོག་མ་དེ་ཨ་ནི་རྦད་དེ་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་རྟོགས་བརྗོད་འདི་ཆགས་ཀྱི་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན་ཡང་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་བ། ཆག་ལོ་ཙཱ་བ་དེ་དེའི་སྔོན་ལ་ཡར་བྱུང་ཡོད་རེད་བ། འོ་འདུག་སེ་བྱས། ད་འདི་ལ་ཡང་རྟོགས་བརྗོད་བྲིས་བཞག་དེ་དེའི་སྔོན་ལ་ཡིན་ན་དེ་ནི་སངས་རྒྱས་ཀྱི་སྐོར་བྲིས་བཞག་པ་འདྲ་པོ་དང་ཅིག་དེ་འདྲ་བྱས་ནས་མེད་ཡིན་ནའང་བསམ་ཡ་ཅིག་ཨེ་འདྲའི་དགོངས་སྲིད་ཀྱི་རེད་བ། ད་དེའི་སྔོན་ལ་བྲིས་བཞག་པ་དེ་འདྲའི་སངས་རྒྱས་ཀྱི་སྐོར་ལ་གསུངས་བཞག་པ་དེ་འདྲའི་མང་པོ་ཡོད་པ་འདྲ། མང་པོ་ཡོད་རེད་དེ། ཡིན་ན་ཡང་འདི་ལ་ཡང་རྟོགས་བརྗོད་ཞེས་པའི་མིང་བཏགས་མ་བཏགས་རེད་བ། ང་ཚོ་འདི་རེད་བ་ཡ། རྟོགས་བརྗོད་དེ་སོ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 ་ལ་དེ་ལ་རྟོགས་བརྗོད་ཟེར་ནས་མིང་བཏགས་ཡོད་དང་། སྐྱེས་རབས་ཟེར་ནས་མིང་བཏགས་ཡོད་དེ་སོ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 ་རེད་བ། རེད་མ་རེད། རེད་བ། ཁ་ཅིག་གིས་སྐྱེས་རབས་ཟེར་ནས་མིང་བཏགས་ཡོད་རེད། དཔེར་ན། ཨ་ནི། རྒྱལ་དབང་ཀརྨ་པའི་གི་ཨ་ནི་མཛད་བཞག་པའི་གི་སྐྱེས་རབས་བརྒྱད་པ་ཟེར་ཡ་ཅིག་ཡོད་པ་རེད། ངས་ནི་མཇལ་མ་མྱོང་། ད་རྒན་དེ་ཚོ་གི་ས་ནས་གོ་བྱུང་། འོ་ཡ། འོ་དེ་གས་དེ་ལ་ཡིན་ན་རྟོགས་བརྗོད་དང་གཅིག་པ་འདྲ་པོ་ཞིག་རེད་དེ་ཡོད་རེད། ཡིན་ན་ཡང་དེ་ལ་མིང་དེ་ལ་སྐྱེས་རབས་ཟེར་ནས་བཏགས་ཡོད་མ་རེད་བ། ད་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་གི་ཨ་ནི་ད་ལྟ་སྤྱན་སྔ་གྲྭ་པ་བྱང་ཆུབ་དེ་ལ་ཡང་རྟོགས་བརྗོད་ཟེར་ལབ་ཡོད་རེད། རྟག་ཏུ་ངུ་དེ་ལ་ཡང་རྟོགས་བརྗོད་ཟེར་ནས་ལབ་ཡོད་རེད། རང་ཉིད་ཀྱི་ཨ་ནི་རྦད་དེ་རྣམ་ཐར་དེ་མར་བྲིས་བཞག་པ་དེ་ལ་ཡང་རྟོགས་བརྗོད་མདུན་ལེགས་མ་ཟེར་ནས་བྲིས་བཞག་ནས་རྟོགས་བརྗོད་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་མང་པོ་བྱས་འདུག་དེ་འདྲ་ཡིན་པ་ཡིན་ཙང་བོད་གངས་ཅན་ལྗོངས་ལ་བྱོན་བཞག་པའི་མཁས་པ་གཅིག་གིས་བརྩམས་བཞག་པའི་རྟོགས་བརྗོད་དེ་ལ་ཡིན་ན། རྟོགས་བརྗོད་དང་ཤོས་དེ་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་དང་རྟག་ཏུ་ངུའི་རྟོགས་བརྗོད་གཉིས་དེ་ལ་ངོས་འཛིན་བྱས་ན་ད་ལྟ་བར་དུ་ཕལ་ཆེར་འགྲིག་གི་ཡོད་པའི་བཟོ་འདྲ་ཞིག་འདུག་འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ངོ་སྤྲོད་བྱེད་དགོས་ཡ་ཅིག་ལ། དེ་ནས་བྱས་ན་ཨ་ནི་རྗེ་རིན་པོ་ཆེ་གི་རྟོགས་བརྗོད་རྟག་ཏུ་ངུའི་རྟོགས་བརྗོད་དེ་དམིགས་བསལ་འདྲ་བྱས་ནས་ཅིག་ལྗགས་རྩོམ་མཛད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ནས་ལབ་ཡོང་དུས། དེ་ཁ་སང་ལ་ཡང་ཏོག་ཙམ་ཅིག་ཞུས་ཚར་བ་ཡིན་ཏེ། ད་འགྲེལ་བཤད་ཡང་བསྐྱར་ཏོག་ཙམ་ཅིག་ཞུས་པ་ཡིན་ནའང་། འདི་རེད་བ། ང་ཚོ་རྒྱ་གར་ལ་བྱོན་བཞག་པའི་སློབ་དཔོན་དཔའ་བོ་གིས་ཨ་ནི་སངས་རྒྱས་ཀྱི་མཛད་པ་ལ་སྦྱར་ནས། ད་ཁ་སང་རྒན་གྱིས་བོད་སྐད་ནང་ལ་བཀའ་སློབ་ཅིག་ནང་ལ་གསུངས་བསྡད་ཀྱི་འདུག་སློབ་དཔོན་དཔའ་བོ་གིས་སངས་རྒྱས་ཀྱི་མཛད་པ་ཕར་ཕྱིན་10་ལ་སྦྱར་བའི་ཐོག་ནས། ཕར་ཕྱིན་རེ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 ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ནས་རེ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 ་ལ་ཡང་ཨ་ནི་རྦད་དེ་ལེའུ་10་10་10་10་ཡོད་ཆོག་བྱས་ནས་ལེའུ་100་ཡོད་མཁན་ཅིག་ལྗགས་རྩོམ་མཛད་ཡག་གི་དགོངས་བཞེད་འཁྲུངས་པ་རེད། དེ་འདྲའི་བྱས་ནས་འཁྲུངས་བྱས་ནས་སྐབས་དེ་དུས་ཙམ་པ་ལ་ཡང་ལེའུ་དང་པོ་དེ་ད་སྦྱིན་པ་ནས་འགོ་བཙུགས་དགོས་རེད་བ། ད་ཕར་ཕྱིན་ནང་ལོགས་ནས་དང་པོ་དེ་སྦྱིན་པ་ཡིན་ཙང་། ད་སྦྱིན་པའི་གི་སྐོར་ལ་ལེའུ་10། ཨ་ནི་ཚུལ་ཁྲིམས་སྐོར་ལ་ལེའུ་10། སྦྱིན་པ་ཚུལ་ཁྲིམས་བཟོད་པའི་སྐོར་ལ་ལེའུ་10་བྱས་ནས་ད་འདུག་སེ་འགྲོ་གི་རེད་བ། འདུག་སེ་འགྲོ་ཡོང་དུས་ཙམ་པ་ལ། ད་བརྩོན་འགྲུས་ཀྱི་སྐབས་ལ་སླེབས་ཡོང་དུས། ལེའུ་ད་34་པ་ལ་སླེབས་ཡོང་དུས་ཙམ་པ་ལ། ད་ཨ་ནི་སློབ་དཔོན་དཔའ་བོ་ཁ་ཤས་ཀྱིས་ཟེར་ན་སྟག་གིས་ཟས་པ་རེད་ཟེར་ན་འདྲ། གང་ལྟར་ད་གང་ལྟར་སྐུ་ཚེ་འཕེན་པ་རྫོགས་པ་རེད་བ། སྐུ་ཚེ་འཕེན་པ་རྫོགས་པ་ཡིན་ཙང་སློབ་དཔོན་དཔའ་བོས་ཨ་ནི་སངས་རྒྱས་ཀྱི་མཛད་པ་ཕར་ཕྱིན་10་ལ་སྦྱར་ནས་རྟོགས་བརྗོད་སྐྱེས་རབས་བརྒྱ་པ་ཟེར། སྐྱེས་རབས་100་ཟེར་གྱི་བར་བྲིས་ཡག་གི་ཐུགས་བཞེད་འཁྲུངས་ཡོད་རེད་དེ། ཇི་མ་ཇི་བཞིན་གྱི་འགྲུབ་ཡོད་མ་རེད། དེ་འགྲུབ་མེད་པ་ཡིན་དུས་ཙམ་པ་ལ་དེའི་གཞུག་གུ་དེ་ལ་རྒྱལ་དབང་ཀརྨ་པའི་གི་སྐྱེས་རབས་བརྒྱ་པ་ཟེར་གྱི་ནས་100་བར་དུ་ལ་ཡར་བྲིས་བཞག་པ་དེ་འདྲའི་བྱུང་ཤག་ཨ་ནི་ད་ལྟ་སྐབས་སུ་བབ་པ་འདི་ལ་ཡང་སློབ་དཔོན་དཔའ་བོས་ཀྱིས་དེའི་ནང་ལོགས་ལ། སྐྱེས་རབས་34་པའི་ནང་ལོགས་ལ་དེ་སྐད་དེ་བཀའ་གནང་ཡོད་པའི་ནང་ལོགས་ནས། ད་གང་ལྟར་བརྩོན་འགྲུས་ཀྱི་སྐོར་ལ་མ་གཏོགས་སླེབས་མེད་པ་ཡིན་དུས། ད་འདི་གི་གཞུག་གུ་གི་གནས་ཚུལ་གལ་ཆེན་པོ་གཅིག་དེ་ཨ་ནི་རྟག་ཏུ་ངུ་ཡི་ཨ་ནི་མཛད་པ་དེ། རྟག་ཏུ་ངུ་ཡི་སྐྱེ་བ་བཞེས་སྟངས། སངས་རྒྱས་བཅོམ་ལྡན་འདས་ཨ་ནི་རྟག་ཏུ་ངུ་ཡི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་སྐྱེ་བ་བཞེས་པའི་སྐབས་ཀྱི་སྐྱེས་པའི་རབས་དེ་སློབ་དཔོན་དཔའ་བོས་ཀྱིས་བརྩམས་མེད་པ་རེད། རྩ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ད་འདི་གི་སྐོར་དེ་ཞིབ་ཚགས་པོ་ཅིག་བྱུང་དགོས་ཀྱི་འདུག་ཡིན་ན་ཡང་སྔོན་ལ་ཨ་ནི་སློབ་དཔོན་དཔའ་བོས་ཀྱིས་དེ་གས་དེ་ལ་ལྗགས་རྩོམ་མཛད་ཡ་བྱུང་མི་འདུག་དེ་ངེས་པར་དུ་དགོས་འདུག་དགོངས་བྱས་ནས་ད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་ཟེར་ཡག་གི་གཞུང་འདི་བརྩམ་དགོས་ཡག་གི་དགོངས་པ་འཁྲུངས་ཡ་དེ་ཡང་དམིགས་བསལ་གྱི་རྐྱེན་བྱེད་མཁན་འདྲ་བོ་ཅིག་དེ་རེད་བསམ་གྱི་འདུག་རེད་བ། འོ་དེ་གས་དེ་ཡང་གལ་ཆེན་པོ་ཅིག་རེད་ཤག་དེ་ནས་བྱས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ལ་ཡང་སྙན་ངག་དཔག་བསམ་གྱི་ལྗོན་པ་ཟེར་གྱི་ལབ་འདུག་བ། མིང་དེ་ལ་དཔག་བསམ་གྱི་ལྗོན་པ་བཏགས་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་ད་ལྟ་ང་ཚོ་སྤྱན་སྔ་གྲགས་པ་ཞབས་འཇུག་གི་རྟོགས་བརྗོད་དེ་ལ་ཡིན་ན་སྙན་ངག་བྱིན་རླབས་ཀྱི་ལྷུན་པོ་ཟེར་ནས་མིང་བཏགས་ཡོད་རེད། འདི་ང་ཚོ་སྔོན་མ་སྦྱངས་ཚར་རེད་བ། སྙན་ངག་བྱིན་རླབས་ཀྱི་ལྷུན་པོ་ཟེར་ནས་མིང་བཏགས་ཡོང་དུས། ཁོ་དེ་ལ་བྱིན་རླབས་ཀྱི་ལྷུན་པོ་ཟེར་ནས་ལྷུན་པོ་གི་མིང་བཏགས་པ་རེད་བ། རིའི་རྒྱལ་པོ་རི་རབ་ཀྱི་མིང་བཏགས་པ་རེད། དེ་ག་རེ་བྱས་ནས་བཏགས་པ་རེད་ཟེར་ནས་ལབ་ཡོང་དུས་རིའི་རྒྱལ་པོ་རི་རབ་ལ་བང་རིམ་བཞི་ཡོད་པ་ནང་བཞིན། སྤྱན་སྔ་གྲགས་པ་ཞབས་འཇུག་གི་རྟོགས་བརྗོད་དེ་ལ་ཡང་ཨ་ནི་ལེའུ་མི་འདྲ་བ་བཞི་གི་ཐོག་ནས་བང་རིམ་བཞི་བཟོས་ཡོད་རེད་བ། དེ་རེད། ད་ལྟ་འདི་ལ་ཡང་སྙན་ངག་དཔག་བསམ་གྱི་ལྗོན་པ་ཟེར་ནས་དཔག་བསམ་གྱི་ལྗོན་པ་ཟེར་ན་ཡོངས་འདུས་ཀྱི་ལྗོན་པ་ས་བརྟོལ་ལྗོན་པ་ཟེར་ལབ་ཀྱི་ཡོད་བ། ཨ་ནི་ཅི་བསམ། ག་སོ་རེ་སྨོན་ལམ་ཅི་ལྟར་ཐམས་ཅད་འདོད་དགུ་ཐམས་ཅད་ཨ་ནི་ཡིད་བཞིན་དུ་སྟེར་བའི་དཔག་བསམ་གྱི་ལྗོན་པ་ཟེར་ནས་ལབ་ཡོང་དུས་དེ་ངས་བཏགས་དགོས་ཡག་གི་རྒྱུ་མཚན་འདྲ་བོ་ཅིག་ཕལ་ཆེར་ཨ་འདྲས་མེད་འགྲོ་བསམ་གྱི་འདུག་དོན་གྱི་ཆ་ནས་དང་ཚིག་གི་ཆ་ནས། ཚིག་གི་ཆ་ནས་ཡིན་ན་ཡང་སྙན་ངག་གི་རྒྱན་ཕུན་སུམ་ཚོགས་པ་ཡོད་བསྡད་པ་ཡིན་དུས་དེའི་ནང་ལོགས་ནས་ག་རེ་ལེན་ལེན་ག་རེ་སྦྱང་སྦྱང་ག་རེ་ལྟ་ལྟ་ཡོད་བསྡད་པ་འདྲ་བོ་ཅིག་དོན་གྱི་ཆ་ནས་བཤད་པ་ཡིན་ན་ཡང་གཙོ་བོ་དགེ་བའི་བཤེས་གཉེན་བསྟེན་ཚུལ་དང་དེའི་ནང་ལོགས་ལ་ཕར་ཕྱིན་དྲུག་གི་ཉམས་ལེན་དེ་གའི་དེ་གནད་བསྡུས་ནས་བཏོན་ཡོད་པ་འདྲ་བོ་ཅིག་ད་དེའི་ནང་ལ་བཟོད་པའི་སྐོར་ལ་ཡིན་ན་ཡང་འདུག་ཨ་ནི་བརྩོན་འགྲུས་ཀྱི་སྐོར་ལ་ཡིན་ན་ནི་ཨ་ཅང་བརྗོད་མེད། སྦྱིན་པའི་སྐོར་ལ་ཡིན་ན་ཨ་ཅང་བརྗོད་མེད། ཚུལ་ཁྲིམས་སྐོར་ལ་ཡིན་ན་ཨ་ཅང་བརྗོད་མེད། བསམ་གཏན་སྐོར་ལ་ཡིན་ན་ཨ་ཅང་བརྗོད་མེད། ཨ་ནི་ཤེས་རབ་ཀྱི་སྐོར་ལ་ཡོད་ན་ད་དེ་བས་ཀྱང་གྲ་རྒྱས་པོ་དེ་འདྲ་ཡོད་པ་ཡིན་དུས་ཕར་ཕྱིན་10་ཡི་ཉམས་ལེན་ཡོངས་སུ་རྫོགས་པ་གནད་བསྡུས་ནས་བསྟན་གྱི་ཡོད་པ་ཡིན་དུས་ཡང་དེ་ཡི་ཆ་ནས་ཡང་ཅིག་ང་ཚོ་དེ་ལ་དེ་གི་མངོན་འདོད་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ་སྟེར་བ་ཡིན་ཙང་། དེའི་ཆ་ནས་ཡང་བརྗོད་བྱ་དོན་གྱི་ཆ་ནས་ཡང་དཔག་བསམ་གྱི་ལྗོན་པ་ཞེས་པའི་ཨ་ནི་དཔེ་གི་ཐོག་ནས་བཏགས་སྟངས་དེ་འདྲའི་འདྲ་ཅིག་མེད་འགྲོ་བསམ་གྱི་འདུག་རེད་བ། འོ་དེ་འདྲའི་འདྲ་ཅིག་གི་ཐོག་ནས་ད་ང་ཚོ་ཐོག་མའི་གི་སྒྲོམ་གཞི་དེ་འབྲི་བ་བྱེད། འོ་དེ་རེད། ད་རྟོགས་བརྗོད་འདི་ལ་ཡང་ཁྱད་ཆོས་ག་རེ་ཡོད་མེད་སྐོར་ལ་དེ་ཞུས་ན་རེད་བ། རྟོགས་བརྗོད་འདི་ལ་ཡང་ཁྱད་ཆོས་ག་འདྲས་ཅིག་ཡོད་རེད་ཟེར་ལབ་ན་ངས་ཚིག་གི་ཁྱད་ཆོས་དང་དོན་གྱི་ཁྱད་ཆོས་གཉིས་དེ་ཞུ་གི་ཡིན་པ། དང་པོ་ཚིག་གི་ཁྱད་ཆོས་འདྲ་བོ་ཅིག་བཤད་པ་ཡིན་ན། ཁ་སང་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། འདི་ལ་ཡང་ཚིགས་བཅད་དང་ཚིག་ལྷུག་སྤེལ་མ། བྱས་ནས་ང་ཚོའི་རྩོམ་འབྲི་སྟངས་དེ་ལ་རིགས་གསུམ་རེད་བ། དེ་གསུམ་ཀ་འདི་ན་ཡོད་བསྡད་པ་རེད། ཚིགས་བཅད་ཡིན་ན་ཡང་འདི་ན་ཡོད་རེད། ཚིག་ལྷུག་ཡིན་ན་ཡང་འདི་ན་ཡོད་པ་ཡིན་ཙང་འདི་སྤེལ་མ་བྱས་ནས་བྲིས་ཡོད་རེད། དེ་ཡིན་པ་ཡིན་ཙང་ང་ཚོ་ཅིག་དཔེ་ལྟ་ཡ་ཡིན་ན་ང་ནི་ཚིག་ལྷུག་དེ་ལ་དཔེ་ཞིག་ལྟ་གི་ཡོད། ཚིག་ལྷུག་དེ་མར་ཅིག་བྲིས་པ་རེད། འཇམ་པོ་འདྲ་པོ་ཞེ་པོ་ཅིག་འདུག་ཨ། ང་ཚིགས་བཅད་བྲིས་འོང་དུས་ད་ཨོ་ཙི་འདྲ་ཅིག་བྲིས་ཐུབ་ཀྱི་འདུག་སྟེ། ཚིག་ལྷུག་བྲིས་འོང་དུས་ཞེ་པོ་དཀའ་ལས་འཕྲད་ཀྱི་འདུག་ཚིག་ལྷུག་དེ་སྙན་པོ་ཅིག་མ་ཡོང་བའི་བཟོ་འདྲ་པོ་ཅིག་ཡང་ལམ་སང་འཕེལ་ཚིག་འདྲེས་བསྡད་པའི་བཟོ་འདྲ་ཆགས་འདུག་དུས། ད་འདི་གས་དེ་ལ་ཡིན་ན་ཚིག་ལྷུག་གི་ཐོག་ནས་ཁྱད་ཆོས་ཞེ་པོ་ཅིག་ཡོད་པ་འདྲ་ཅིག་མཐོང་སོང་། དེ་འདྲ་ཡིན་ཙང་ཚིག་ལྷུག་གི་ཐོག་ནས་དཔེ་ལྟ་ས་ཅིག་ཡོད་བསྡད་པ་བྱས། ཨ་ནི་ད་ང་ཚོ་སྙན་ངག་སྦྱང་ནས་ད་ལྷག་པར་དུ་ད་ལྟ་ང་ཚོ་གྲྭ་ཚང་ཡིན་ན་སྐབས་ལྔ་པ་ལ་ཨ་ནི་སྙན་ངག་མེ་ལོང་ལེའུ་བར་པ་དེ་ཡོད་རེད་པ། སྙན་ངག་ལེའུ་བར་པ་དེ་ཡོད་པ་ཡིན་དུས་སློབ་ཚན་ནང་ལོགས་ལ་སྙན་ངག་ལེའུ་བར་པ་དང་ད་གསུམ་པ། ད་གཉིས་ཀ་ལོག་གི་ག་རེ་ཞུ་དགོས་རེད་པས་ནི། དཔེར་བརྗོད་འདི་ནང་ལ་གསལ་པོ་ཞེ་པོ་འདུག་བ། སྙན་ངག་ལེའུ་བར་པ་མང་པོ་ཞེ་པོ་ཅིག་སྙན་ངག་ལེའུ་གསུམ་པ་སྒྲ་གཅན་གྱི་དཔེར་བརྗོད་མང་པོ་ཞེ་པོ་ཅིག་འདི་ནང་ལོགས་ལ་ཡོང་གི་ཡོད་པ་ཡིན་དུས། དེ་སྙན་ངག་ལེའུ་བར་པ་དང་ལེའུ་གསུམ་པའི་གི་དཔེར་བརྗོད་ཆ་ཚང་བ་ཅིག་འདི་ན་ཡོད་པ་ཡིན་ཙང་། དེ་ཡང་ཁྱད་ཆོས་འདྲ་པོ་གཅིག་མཐོང་གི་འདུག་ཡང་དུམ་བུ་ཁ་ཤས་ཁ་ཤས་ཡིན་ན་རྩོམ་དེ་ན་སྙན་ངག་པའི་དཔེ་རྒྱན་གཅིག་པུ་འདྲ་པོ་ཡོད་བསྡད་པ་མ་གཏོགས་ཞེ་དྲག་མེད་དེ་ངས་བཟོ་འདྲ་ཡོད་རེད་བ། འདིའི་ནང་ལོགས་ལ་འདྲ་མི་འདྲ་མཉམ་དུ་སྤྲེལ་སྤྲེལ་བཏང་ནས་བྲིས་ཡོད་པ་ཡིན་དུས། ཅིག་ཕུན་སུམ་ཚོགས་པ་འདྲ་པོ་འདུག་དཔག་བསམ་གྱི་ལྗོན་པ་ཟེར་ད་གིན་ལབ་པ་ནང་བཞིན་བྱས་ནས་ཨ་རེད། ཅིག་ག་རེ་སྦྱངས་པ་ཡིན་ནའི་དེའི་ནང་ལོགས་ལ་སྦྱང་ཡ་ཡོད་པའི་བཟོ་འདྲ་ཅིག་མཐོང་སོང་། ཚིགས་བཅད་ཚིག་ལྷུག་ཡིན་ནའི་སྦྱང་ཡ་ཡོད་རྒྱུ། སྙན་ངག་ལེའུ་བར་པ་དང་གསུམ་པ་དང་རྒྱན་མི་འདྲ་བ་མང་པོ་ཞེ་པོ་ཅིག་གི་དཔེར་བརྗོད་པས། རང་གི་འདོད་པ་ལྟར་དུ་སྦྱང་ཡ་ཡོད་པ་ཡིན་ཙང་དེ་ཡག་པོ་ཞེ་པོ་ཅིག་འདུག་བསམ་འདུག་ད་འདིའི་ནང་ལོགས་ལ་ཡང་བསྐྱར་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་འདུག་ལབ་པ་ཡིན་ན། འདི་གི་ནང་ལོགས་ལ་ད་དེང་སང་ང་ཚོ་རྩོམ་རིག་འབྲི་སྟངས་ནང་ལ་བྱས་པ་ཡིན་ན་ཡུལ་ལྗོངས་ཞིབ་འབྲི་ཟེར་དེ་འདྲ་ཡོང་གི་འདུག་བ། ཡུལ་ལྗོངས་ཞིབ་འབྲི། ཡུལ་ལྗོངས་ཞིབ་འབྲི་ཟེར་དུས་ཙམ་པ་ལ་ས་ཆ་གཅིག་ལ་ཕྱིན་པ་ཡིན་ན་ས་ཆ་དེའི་སྐོར་ལ་ངོ་སྤྲོད་བྱེད་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་ཡང་འདི་ནང་ལ་ཞིབ་ཚགས་པོ་འདུག་བ། དཔེ་ཆུང་ཙག་འདྲ་པོ་ཅིག་བཤད་པ་ཡིན་ན་ད་ངས་འདི་ཀློག་གི་མེད། ད་ཀློག་ན་ང་ཚོ་དུས་ཚོད་ཞེ་པོ་ཟ་འགྲོ་ས་རེད། དེ་ནས་ཁོ་རང་ཚོ་གྲོང་ཁྱེར་སྤོས་ལྡན་གྱི་ཡུལ་དེ་ལ་ཕར་ཕྱིན་ཡོང་དུས་གྲོང་ཁྱེར་སྤོས་ལྡན་གྱི་ཡུལ་ཟེར་མཁན་དེ་ག་འདྲས། གྲོང་ཁྱེར་སྤོས་ལྡན་ཟེར་ཡ་དེ་ག་འདྲས་ཅིག་འདུག་ལྟ་ཡོང་དུས་བི་དེ་ངོ་སྤྲོད་བྱེད་ཡོང་དུས་ཡུལ་ལྗོངས་ངོ་སྤྲོད་བི་ད་ཞེ་པོ་བྱེད་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་འདིའི་ནང་ལོགས་ལ་མི་སྣ་ཞིབ་འབྲི་ཟེར་ཡ་དེ་ཡང་ཞིབ་ཚགས་པོ་འདུག་ཨ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ཨ་ནི་དགེ་རྒན་ཨ་ནི་ཆོས་འཕགས་མཇལ་ཡོང་དུས་ཙམ་པ་ལ་ཆོས་འཕགས་དེ་ག་འདྲས་ཅིག་འདུག་དེ་གི་ངོ་སྤྲོད་ཞེ་པོ་ཞིབ་ཚགས་པོ་འདུག་ཨ། ཨ་ནི་ཚོང་དཔོན་གྱི་བུ་མོ་དེ་ཕར་ངོ་སྤྲོད་བྱེད་ཡོང་དུས་ཚིགས་བཅད་དང་ཚིག་ལྷུག་གཉིས་ཀ་གི་ནང་ལོགས་ལ་ཕར་ངོ་སྤྲོད་དེ་དཔེ་ཞིབ་ཚགས་པོ་འདུག་ཨ། འོ་དེ་སོ་སོ་ཀློག་ན་ཧ་གོ་ར། འོ་དེ་བྱས། དེ་འདྲའི་བྱས་ནས་ཡང་དེའི་གཞུག་གུ་དེ་ལ་དངོས་པོ་ཞིབ་འབྲི་ཟེར་བྱས་ནས་ལབ་ཡོང་དུས་ཅིག་ཅ་དངོས་དེ་འདྲའི་རྡོག་རྡོག་དེ་འདྲའི་དཔེར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་ཆོས་འཕགས་ཀྱི་ཨ་ནི་བཞུགས་ཁྲི་དེ་གས་དེ་མར་ངོ་སྤྲོད་བྱེད་ཡོང་དུས་དཔེ་ད་བཞུགས་ཁྲི་ངོ་སྤྲོད་བྱེད་སྟངས་ཁོ་རང་ཞེ་པོ་ཅིག་གྲ་རྒྱས་པོ་བྱས་འདུག་ཨ། འོ་དེ་འདྲའི་བཟོ་འདྲ། དེ་ནས་དེའི་གཞུག་གུ་དེ་ལ་བྱ་བ་ཞིབ་འབྲི་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ཅིག་གི་བྱ་བ་ག་འདྲས་ཅིག་བརྩམས་ཡོད་མེད་ཅིག་གི་སླེབས་ཡོང་དུས་ཙམ་པ་ལ་ཡང་དཔེར་ན་ཆ་བཞག་གི་ཡིན་ན་ཁོང་གིས་བྲམ་ཟེ་དེ་ལ་ཡང་ཨ་ནི་ཤ་བཙོང་དུས་སོ་སོའི་ལུས་པོ་བཅད་ནས་ཤ་བཙོང་དུས་སྐབས་ཀྱི་དེ་དུས་སྐབས་ཀྱི་ག་འདྲས་བྱས་ནས་བཅད་དང་ག་འདྲས་བྱས་ནས་གཏུབ་བྱས་ནས་བཙོང་ཡོད་མེད་སྐོར་སླེབས་ཡོང་དུས་བྱ་བ་ཞིབ་འབྲི་བྱེད་སྟངས་དེ་ཚོ་དེ་ཡང་ཞིབ་ཚགས་པོ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་ཙང་དེ་དེང་སང་ང་ཚོ་རྩོམ་ཡིག་འབྲི་སྟངས་དེ་ཚོ་གི་ནང་ལོགས་ལ་ཡུལ་ལྗོངས་ཞིབ་འབྲི། དངོས་པོ་ཞིབ་འབྲི། མི་སྣ་ཞིབ་འབྲི། བྱ་བ་ཞིབ་འབྲི་ཟེར་ནས་དེ་འདྲའི་ཞེ་པོ་ལབ་གི་འདུག་བ། དེ་ཚོ་ཆ་ཚང་ཅིག་འདི་ནང་ལ་ཚང་བསྡད་པའི་བཟོ་འདྲ་ཅིག་ཚོར་སོང་། རེད་བ། དེ་ནས་དེ་ལས་གཞུག་གུ་དེ་ལ་ཨ་ནི་ཡང་ངས་ཡག་པོ་འདྲ་བ་ཅིག་ག་རེ་འདི་ནང་ལ་ཁྱད་ཆོས་ག་རེ་མཐོང་སོང་ལབ་ན། དཔེ་མང་ཆེ་བ་དེ་གཞུང་ཆེན་པོ་དང་ཕར་སྦྱར་བཞག་བསམ་ས་འདྲ་ཅིག་འདུག་ད་ང་ཚོ་ཅིག་གི་གནས་ཚུལ་ཅིག་མར་བཤད་དགོས་དུས་ཙམ་པ་ལ། དཔེར་ན། དེ་གས་དེ་གི་ངོ་སྤྲོད་དེ་བྱེད་ཡོང་དུས་དཔེ་དེ་སྦྱར་ཡོང་དུས་ཙམ་པ་ལ་དཔེ་དེ་ཡང་གང་བྱུང་མང་བྱུང་སྦྱར་བཞག་པ་ཡིན་ན་གཞུང་ལ་ད་གམ་ཞིག་གི་འཚམ་པོ་མེད་བསྡད་པ་དེ་འདྲའི་དཔེ་ཆགས་སོང་ན་བྲོ་བ་མི་འདུག་བ། དེའི་ནང་ལོགས་ལ་དཔེ་མང་པོ་ཞེ་པོ་ཅིག་དེ་གཞུང་ཆེན་པོ་དང་འཚམ་པོ་ཡོད་པའི་དཔེ། དཔེར་ན་བདེ་བ་ལ་བསམ་གཏན་གྱི་བདེ་བ་ལ་དཔེ་སྦྱར་ཡ་འདྲ་པོ། བདེ་བ་ཆེན་པོ་དེ་ག་འདྲའི་འདྲ་པོ་དཔེར་ན་ཆ་བཞག་ན་བསམ་གཏན་གྱི་བདེ་བ་ལ་རེག་པ་ལྟ་བུ་བྱུང་ལབ་ཡོང་དུས་ཙམ་པ་ལ། ད་དེ་ག་རེ་ཞུ་དགོས་རེད་བས་ནི། གཞུང་ཆེན་པོ་ལྟ་མ་མྱོང་མཁན་ཅིག་ཡིན་ན་བསམ་གཏན་གྱི་བདེ་བ་ལ་རེག་པ་ལྟ་བུ་བྱུང་སོང་ཟེར་ལབ་དུས་ཙམ་པ་ལ་མགོ་ཚོས་ཡ་ཟེར་གྱི་ཡོད་མ་རེད་བ། ད་གཞུང་ཆེན་པོ་ལྟ་མྱོང་མཁན་ཅིག་ཡིན་པ་ཡིན་ན་ད་བདེ་བ་ག་འདྲས་ཅིག་བྱུང་ཡོད་མེད་དེ་དཔེ་གསལ་པོ་ཞེ་པོ་ཅིག་བྱུང་བ་རེད་བ། དེ་འདྲ་ཡིན་པ་ཡིན་ཙང་འདི་ནང་ལ་དཔེ་མང་པོ་ཞེ་པོ་ཅིག་དེ་གཞུང་ཆེན་པོ་དང་སྦྱར་ཏེ་བཞག་བསམ་ས་འདྲ་པོ་ཅིག་དེ་ནས་ཡང་དགེ་བའི་བཤེས་གཉེན་ལ་དཔེ་ག་རེ་ཟེར་དགོས་རེད། དམ་པའི་ཆོས་ལ་སྦྱར་བའི་སྙན་ངག་ཅིག་ལ་ཡང་དཔེ་དེ་གས་དེ། དེ་ནས་བུ་མོ་དང་འདོད་ཡོན་ལ་དཔེ་སྦྱར་བསྡད་པ་མང་པོ་ཅིག་ཡོད་ན་མང་དྲགས་ན་ཡང་། ཚིག་སྦྱོར་དེ་ཁྱད་མཚར་ཆགས་ཀྱི་འདུག་ཨ། བཤད་རྒྱུ་དེ་སྙན་པོ་མིན་པ་སྙིང་པོ་མེད་པ་དང་ཨ་ནི་དཔེ་ད་ཆོ་མེད་པའི་གི་གནས་ཚུལ་དེ་གས་དེ་བཤད་ནས་མི་རྟག་པ་དང་བདག་མེད་པ་དང་ཅག་ཅིག་ཅིག་གི་ངེས་འབྱུང་གི་སྐད་ཆ་བཤད་ཡ་རྐྱང་རྐྱང་ཅིག་བཤད་བྱས་པ་བཅས་ལ་ཡང་དེ་གས་ཀྱི་དཔེ་དེ་ཡོངས་སུ་རྫོགས་པ་དེ་བུ་མོ་མཛེས་མ་དང་དེ་འདྲས་ཅིག་ལ་དང་དེ་ནས་འདོད་ཡོན་ལ་དཔེ་སྦྱར་ནས་བཤད་པ་ཡིན་ན། དཔེ་དང་དོན་གཉིས་པོ་དེ་སྙན་ངག་གི་ཐོག་ནས་བསམ་བློ་བཏང་ན་ད་མ་འགྲིག་པ་གང་ཡོད་མ་རེད་དེ། ང་ཚོས་ལམ་ཉམས་ལེན་གྱི་དབང་དུ་བྱས་ནས་བསམ་བློ་བཏང་འོང་ན། བཤད་རྒྱུ་དེ་ངེས་འབྱུང་བཤད་དཔེ་དེ་བུ་མོ་ལ་གི་འདོད་ཡོན་ལ་དཔེ་སྦྱར་བ་ཡིན་ན་མ་འགྲིག་པའི་བཟོ་འདྲ་ཞིག་འདུག་བ། དེ་འདྲ་ཡིན་ཙང་འདིའི་ནང་ལོགས་ལ་ཨ་ནི་བུ་མོ་དང་འབྲེལ་བ་ཡོད་པའི་དེ་འདྲའི་དཔེ་གཅིག་ཙམ་ཅིག་མ་གཏོགས། ད་ངས་ད་ལྟ་ཚོད་དཔག་འདི་ག་རེ་ཟེར་ཧྲབ་ཙམ་བལྟས་ཡོང་དུས་གཅིག་གཉིས་གཅིག་ཙམ་ཅིག་མ་གཏོགས་རག་མ་སོང་། ཕལ་ཆེར་གཅིག་བྱས་གཉིས་ཙམ་ཡོད་འགྲོ། གཅིག་བྱས་ན་རེད་བ། བུ་མོས་འདོད་ཡོན་བསྟེན་པ་ལ་ཨ་ནི་ལག་པ་གཡོགས་པ་ནང་བཞིན་རེད་ཤག་ཟེར་ལབ་འོང་དུས་དེ་འདྲའི་འདྲ་ཅིག་མ་གཏོགས་བྱས་པའི་དཔེ་མང་པོ་མི་འདུག་བ། ངས་དེ་ཡང་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་བཤད་རྒྱུ་ངེས་འབྱུང་སྐོར་ལ་བཤད་ཡོང་དུས་དེ་གི་དཔེ་དེ་ཡང་ཏོག་ཙམ་ངེས་འབྱུང་དང་འབྲེལ་ཏེ་ངེས་ཀྱི་དཔེ་ཅིག་ཡོད་དགོས་ཡ་འདྲ་བོ་ཅིག་མ་གཏོགས་ཡང་བུད་མེད་དང་འདོད་ཡོན་དང་འབྲེལ་བའི་དཔེ་ཡོད་སོང་ན་དེ་ཡང་སྙན་ཆ། ཚིག་གི་སྙན་ཆ་དང་འགྲིག་གི་ཡོད་རེད་དེ་དོན་གྱི་སྙན་ཆ་དེ་གས་དེ་བརླག་འགྲོ་གི་ཚོར་སོང་དེ་འདྲའི་འདྲ་ཅིག་འོ་དེ་འདྲ་ཡིན་ཙང་དེ་ཡང་མེད་པ་བྱས་ནས་ཡང་ཚིག་གི་ཁྱད་ཆོས་ཡག་པོ་འདུག་བསམ་འདུག་དེ་ནས་མཐའ་མ་དེ་ལ་ཡང་ང་རང་གི་ད་དུ་ཚང་མ་ང་རང་གི་མཐོང་སྣང་རེད་ད། ཡིན་ཙང་ཡིན་དགོས་ཡ་ཡོད་མ་རེད་ལ་མིན་དགོས་ཡ་ཡང་མེད། ད་སོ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 ་གི་ཐུགས་འདོད་ནང་ནས་ཡང་སོ་སོ་གི་ཀློག་ནས་སོ་སོ་གི་ཁྱད་ཆོས་ག་རེ་མཐོང་སོང་ནས་དེ་གི་ཡིག་ཐོག་ལ་བཀོད་ན་འགྲིག་གི་རེད། དེ་ནས་མཐའ་མ་དེ་ལ་ངས་འདི་ཞུ་ཡ་ཡིན་པ། རྟག་ཏུ་ངུའི་རྟོགས་བརྗོད་ཟེར་མཁན་དེ་ནི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་སྐུ་འཁྲུངས་ནས་བཟུང་སྟེ་དགོངས་པ་མྱ་ངན་ལས་མ་འདས་བར་གྱི་མཛད་པ་འཕྲིན་ལས་ཆ་ཚང་ཅིག་ཕྱོགས་བསྡོམས་རྒྱག་བཞག་པ་ཅིག་མ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་དེ་ཇི་ལྟར་མཇལ་བ་དང་ཇི་ལྟར་བསྟེན་པའི་གི་ཚུལ་དེ་ཙམ་ཅིག་གསལ་པོ་བཟོས་བཞག་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་བརྗོད་གཞི་དེ་ཡིན་ན་ཞེ་དྲག་གི་ཆུང་ཆུང་ཟེར་ན་ཡང་འདྲ་འདུག་ད་ཆུང་ཆུང་ཟེར་ན་ཆེན་པོ་དང་ཆུང་ཆུང་ཟེར་ཡ་དེ་བསྟུན་ས་བསྟུན་ཆོག་རེད་བ། གང་ལྟར། སྐུ་ཚེ་གི་ལོ་རྒྱུས་བྲིས་པ་དེ་ལས་བསྟུན་ན་དེ་ལ་བསྟུན་ན་ཧ་ཅང་གི་ཆུང་ཆུང་ཅིག་བརྗོད་གཞི་བྱེ་བྲག་པ་ཆུང་ཆུང་ཅིག་གདམ་གསེས་བྱས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དེ་འདྲས་བྱས་ནས་ཡང་གདམ་གསེས་བྱས་ནས་ ཨ་ནི་རྩོམ་བྲིས་ཡ་ལ་སྦྱངས་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ད་ང་ཚོ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ཆ་ཚང་ཅིག་ང་ཚོས་སྦྱངས་ཚར་དུས་ང་རང་གིས་ཡང་ཅིག་རྟོགས་བརྗོད་ཆུང་ཆུང་ཅིག་བྲིས་ཐུབ་ན་བསམ་གྱི་འདུག་ཅིག་ང་རང་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། རྗེ་རིན་པོ་ཆེ་གིས་སྟོང་པ་ཉིད་ཀྱི་ལྟ་བ་ཇི་ལྟར་རྙེད་པའི་ཚུལ་ལས་བརྩམས་པའི་རྟོགས་བརྗོད། དེ་འདྲའི་སྐོར་གྱི་བརྗོད་གཞི་བྱེ་བྲག་པ་ཅིག་བཞག་ནས་རེད་པ། ཡང་སོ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 ་དགེ་བའི་བཤེས་གཉེན་གྱི་ཨ་ནི་རྣམ་ཐར་རྟོགས་བརྗོད་དེ་འདྲའི་ཅིག་ལྗགས་རྩོམ་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ལྟ་འདི་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ལ་བརྟེན་ནས་ང་ཚོ་ག་རེ་སྦྱང་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། བརྗོད་གཞི་ཆུང་ཆུང་བྱེ་བྲག་པ་གཅིག་ལ་གཞི་ལ་བཞག་པའི་ཐོག་ནས་དེ་ལ་རྒྱས་བཤད་བྱས་ནས་དེ་གི་སྤྲོས་བཤད་བྱེད་སྟངས་ག་འདྲ་ཅིག་ཡིན་མིན་དེ་ང་ཚོས་མཐོང་ཐུབ་ཀྱི་ཡོད་པ་ཡིན་རེད་པ། དེ་ཡིན་ཙང་དེ་གས་དེ་ད་ང་ཚོ་རྟོགས་བརྗོད་ཀྱི་གཞུང་འདི་གི་ཚིག་གི་ཁྱད་ཆོས་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་པ། འོ་ཡ། དེའི་ཚིག་གི་ཁྱད་ཆོས་དེ་གོ་ཆོད་པ་བྱས། ད་ང་ཚོ་གཞུང་འདི་ལ་ཡང་དོན་གྱི་ཁྱད་ཆོས་འདྲ་བོ་ཅིག་ངས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ཨ་ཅང་ཅང་ད་ངས་དོན་གྱི་ཁྱད་ཆོས་དེ་ངས་ཡག་པོ་རང་བཤད་ཤེས་ས་མ་རེད། དཔེ་ཆ་དང་འབྲེལ་བ་ཡོད་རེད་པ། དོན་གྱི་ཁྱད་ཆོས་དང་པོ་དེ་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཡིན་པ་དེ་བཤད་མི་དགོས་པ་རེད། ད་དེ་ཡིན་ན་རྗེ་རིན་པོ་ཆེ་གི་དཔེ་དེ་ང་ཚོ་ལམ་རིམ་ཆེན་པོའི་གི་ནང་ལོགས་ལ་གསལ་གསལ་ཐིང་ཐིང་བྱས་ནས་གསུངས་གནང་བ་རེད་པ། ཨ་ནི་གང་ལྟར་ང་ཚོ་ཨ་ནི་རྩ་བའི་ས་བཅད་ཁོ་རང་ག་ལ་མར་བསམ་བློ་བཏང་འོང་ན་ཡང་། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོ་ཡི་ཆེ་བ་བསྟན་པ་དང་། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། དེ་འདྲའི་ལབ་ཡིན་ན། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་བཤད་ཡོང་དུས་ནས་ལམ་སང་ག་རེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ནས་ལབ་ཡོང་དུས། ལམ་གྱི་རྩ་བ་ཁོ་རང་བཤེས་གཉེན་བསྟེན་ཚུལ་རེད་ཟེར་ནས་གསུངས་ཡོད་རེད་པ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་མཐོང་ནས་ཟེར་ནས་གསུངས་ཡོད་པ་ནང་བཞིན་བྱས་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡིན་པ་དེ་ད་གསལ་པོ་ཞིག་ཅིག་དེའི་ནང་གི་ད་གནད་འགག་འདྲ་པོ་གཅིག་དེ་སྟོན་གྱི་ཡོད་རེད་བསམ་འདུག་དེ་འདྲ་ཡིན་པ་ཡིན་དུས་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཡིན་པ་ཡིན་ན། བཤེས་གཉེན་དེ་ཇི་ལྟར་བསྟེན་དགོས་ཀྱི་རེད་ཟེར་ནས་ལབ་ཡོང་དུས། སོ་སོ་ཅིག་སོ་སོ་གི་འདོད་པ་ལ་བབས་སོང་ན་ཨ་ནི་བསྟེན་བསྡད་པའི་བཟོ་འདྲ། སོ་སོའི་འདོད་པ་ལ་མ་བབས་ན་ཁ་འདྲ་དང་སྐྱོན་བརྗོད་འདྲ་བྱེད། རྒྱབ་བཤད་འདྲ་རྒྱབ། དེ་འདྲ་ཡང་བྱེད་བསྡད་པ་དེ་འདྲའི་ང་ཚོ་ཡོད་དེང་སང་ཡོང་བསྡད་ཀྱི་འདུག་བ། དེ་འདྲའི་མ་ཡིན་པ་བྱས་ནས་རྦད་དེ་སོ་སོའི་གི་ཐོབ་བྱ་བླ་ན་མེད་པ་བྱང་ཆུབ་ཀྱི་གོ་འཕང་དེ་དོན་དུ་གཉེར། དེ་སྟོན་པའི་དགེ་བའི་བཤེས་གཉེན་དེ་ལ་རྦད་དེ་རང་གི་ལུས་དང་སྲོག་དང་ལོངས་སྤྱོད་དང་མཚན་དང་སྙན་གྲགས་དང་ག་རེ་ཡིན་ན་ཡང་ཆ་ཚང་བློས་བཏང་ནས་དེའི་ཆེད་དུ་ལ་བཏང་ཐུབ་མཁན་ཅིག་ད་དེ་ཡིན་ཙང་ང་ཚོ་བཤེས་གཉེན་བསྟེན་ཡོང་དུས་ཙམ་པ་ལ་ཇི་ལྟར་བསྟེན་པའི་ཚུལ་དེ་ལ་བསམ་པའི་གི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ཟེར་ནས་ཡོང་གི་ཡོད་པ་ཡང་། ད་དེ་འདྲའི་ཅིག་ད་དེ་གའི་དེ་སྐོར་དེ་ངས་མི་བཤད་རེད་བ། ནེ་ཙོ་ཡི་ཆོས་བཤད་ཆགས་ཀྱི་རེད། སྤྱན་རས་གཟིགས་ལ་མ་ཎི་གི་ཆོས་བཤད་ཆགས་ཀྱི་རེད་བ། ཁྱེད་རྣམ་པ་ཚོ་ལ། འོ་དེ་མ་ཁྱེད་རྣམ་པ་ཚོ་གི་མ་མཁྱེན་པ་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་གཞུང་འདི་ལ་ཁྱད་ཆོས་འདྲ་བ་ཅིག་ལ་ཡིན་ན། བརྗོད་བྱ་དོན་གྱི་ཆ་ནས་བཤེས་གཉེན་བསྟེན་ན་ག་འདྲ་ཅིག་བསྟེན། ང་ཚོ་ད་ཕ་གིའི་གཞུང་དེ་ཚོ་ནང་ལོགས་ལ་བཤེས་གཉེན་བསྟེན་དགོས་རེད། བཤེས་གཉེན་དགེ་བའི་བཤེས་གཉེན་བསྟེན་བྱ། དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། དེའི་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ད་དུ་བྱས་ནས་དེ་ག་འགྲོ་ཤག་རེད་བ། ད་དངོས་གནས་བསྟེན་ན་དཔེར་ན་རྟག་ཏུ་ངུ་གིས་ཨ་འདྲས་བྱས་ནས་བསྟེན་བཞག་གནས་ཚུལ་དེ་འདྲས་ཞིག་བྱུང་བའི་སྐབས་ལ་ཡང་གདོང་ལེན་ཨ་འདྲས་ཞིག་བྱས་བཞག་ཟེར་ནས་གསལ་གསལ་ཐིང་ཐིང་ཅིག་ཡོང་གི་འདུག་བ། ད་དེ་ཡང་གནད་འགག་ཆེན་པོ་རེད་བ། འོ་དེ་ཡིན་ཙང་བཤེས་གཉེན་བསྟེན་ཚུལ་སྐོར་དེ་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོད་པ་དང་། དེའི་ནང་ལོགས་ལ་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་དང་ད་ཆ་ཚང་ཅིག་ད་དེའི་ནང་ལ་གསལ་བསྡད་པའི་བཟོ་འདྲ་ཅིག་འདུག་སྤྱིར་བཏང་ང་ཚོ་གཞུང་ལུགས་དེ་ཚོ་ནང་ལོགས་ལ་ད་ལམ་རིམ་ནང་ལོགས་ལ་ཡོང་གི་ཡོད་པ་ང་ཚོ། ད་ཅི་དཔེར་ན་སྦྱིན་པའི་ཉམས་ལེན་བྱེད་ཡོང་དུས་ཙམ་པ་ལ་དམ་པ་དྲུག་ལྡན་དུ་བྱ་བ་དང་ཕར་ཕྱིན་དྲུག་ལྡན་དུ་བྱ་བ་ཟེར་ནས་ཡོང་གི་ཡོད་པ། ཨ་ནི་དམ་པ་དྲུག་ལྡན་དུ་བྱ་བ་བྱས། ཨ་ནི་ཕར་ཕྱིན་དྲུག་ལྡན་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཡང་ཅིག་གི་སྦྱིན་པའི་ཉམས་ལེན་བྱེད་པ་དང་མཉམ་དུ་ལ་ཡང་ཕར་ཕྱིན་དྲུག་ཀ་དེའི་ནང་ལ་ཚང་བ་འདྲ་པོ་ཅིག་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྐབས་འདི་ལ་ཡིན་ན་ཡང་རྟག་ཏུ་ངུ་ཡི་འདི་གི་དགེ་བའི་བཤེས་གཉེན་བསྟེན་སྟངས་ཀྱི་ད་གཙོ་བོ་དེ་བརྩོན་འགྲུས་ལས་བརྩམས་པའི་ཅིག་ག་རེ་ཟེར་རེད། དགེ་བའི་བཤེས་གཉེན་བསྟེན་ཡག་གི་ཆེད་དུ་བརྩོན་འགྲུས་ཇི་ལྟར་བརྩམས་ཚུལ་དང་། དམ་པའི་ཆོས་ཀྱི་ཆེད་དུ་བརྩོན་འགྲུས་ཇི་ལྟར་བརྩམས་ཚུལ་ལས་བརྩམས་པའི་རྟོགས་བརྗོད་ཅིག་རེད་དེ། དེའི་ནང་ལོགས་ལ་སྦྱིན་པ་ཡོད་པ། ཡོད་དང་ཡོད། སོ་སོའི་དཔེ་དེ་སྐུ་ལུས་ཤིག་ལྟ་བུ་སྦྱིན་པ་བཏང་ཐུབ་མཁན། ཚུལ་ཁྲིམས་ཡོད་དང་ཡོད། བརྩོན་འགྲུས་ཡོད་དང་ཡོད། བསམ་གཏན། ཤེས་རབ། ཆ་ཚང་ཅིག་དེ་ནང་ལ་ཡོད་པ་ཡིན་དུས། བརྩོན་འགྲུས་ཀྱི་ཉམས་ལེན་བྱེད་པ་དང་མཉམ་དུ་ལ་ཡང་ག་རེ་ཞུ་དགོས་རེད་པས་ནི་ཕར་ཕྱིན་དྲུག་ཀ་ཚང་བ་བྱས་ནས་ཡོད་པ་ཡིན་ཙང་། ཨ་ནི་དམ་པ་དྲུག་ལྡན་དུ་བྱ་བ་དང་ཕར་ཕྱིན་དྲུག་ལྡན་དུ་བྱ་བ་ཟེར་ཡག་གི་ད་ཕར་ཕྱིན་དྲུག་ལྡན་དུ་བྱ་བ་དེ་ཏག་ཏག་ཅིག་ཡོད་བསྡད་པའི་བཟོ་འདྲ་བ་ཅིག་དེ་ནང་ཐོན་གྱི་ཡོད་པའི་བཟོ་འདྲ་ཅིག་འདུག་དེ་ནས་དེའི་གཞུག་གུ་དེ་ལ་སྟོང་པ་ཉིད་ཀྱི་ལྟ་བའི་གི་རྣམ་གཞག་སྐོར་ལ་གསུངས་ཡོང་གི་འདུག་བ། འདི་ནང་སྟོང་པ་ཉིད་ཀྱི་ལྟ་བའི་རྣམ་གཞག་དེ་མང་ཅིག་གསུངས་ཡོང་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་སྒྱུ་མ་དང་སྨིག་རྒྱུ་དང་རྨི་ལམ་དང་པི་ཝང་དང་དེ་འདྲའི་གི་ད་དཔེ་མང་པོ་བཞག་པའི་ཐོག་ནས་ད་དེ་གསུངས་ཡོང་གི་ཡོད་རེད། ད་དེ་གའི་དེ་ཆ་ཚང་ཅིག་སྐྱོར་བསྡད་ན་ང་ཚོ་མར་ཀློག་བསྡད་ན་དཀའ་ལས་ཁག་ར་རེད་ཤག་ད་ལྟ་ཨ་ནི་ང་ཚོ་དུས་ཚོད་ཀྱིས་ཡང་འདང་གི་མི་འདུག་གང་ལྟར་དེ་གའི་དེ་ལ་མར་གཟིགས་པ་ཡིན་ན། སྒྱུ་མ་དང་སྨིག་རྒྱུ་དང་རྨི་ལམ་དང་པི་ཝང་ལ་དཔེ་བཞག་པའི་ཐོག་ནས་ད་གང་ཅི་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་གསལ་པོ་ཞིག་བཤད་བཞག་པ། དེ་འདྲ་ཡིན་པ་ཡིན་ཙང་ད་ག་དེ་གཞུང་འདི་གི་ག་རེ་ཞུ་དགོས་རེད་པས་ནི་དོན་དག་གི་ཁྱད་ཆོས་དེ་གས་དེ་མཐོང་གི་འདུག་རེད་བ། འོ་དེ་ཡང་གཞུང་འདི་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཕལ་ཆེར་ཚིག་གི་ཆ་ནས་ཚིགས་བཅད་ལྷུག་སྤེལ་མ་ལེའུ་བར་པ་དང་གསུམ་པ་གཉིས་ཀ་གི་དཔེ་བརྗོད་ཡོད་པ། ཨ་ནི་ཡུལ་ལྗོངས་ཞིབ་འབྲི་དང་མི་སྣ་ཞིབ་འབྲི་དང་ཨ་ནི་དངོས་པོ་ཞིབ་འབྲི་དང་བྱ་བ་ཞིབ་འབྲི་དེ་ཚོ་ཆ་ཚང་ཡོད་བསྡད་པ། དཔེ་མང་ཆེ་བ་གཞུང་ཆེན་པོ་དང་ཕར་སྦྱར་བཞག་པ། ད་ག་ནང་བཞིན་གྱི་བརྗོད་གཞི་ཆུང་ཆུང་བྱེ་བྲག་པ་གཅིག་ལ་ཨ་ནི་རྒྱས་བཤད་བྱེད་སྟངས་གཅིག་གི་རྣམ་གཞག་གི་ཐོག་ནས་གསལ་གྱི་ཡོད་པ་ཡིན་དུས་ཚིག་གི་ཁྱད་ཆོས་ཡོད་པ་དང་། དོན་གྱི་ཆ་ནས་ཁྱད་ཆོས་དེ་ནི་དགེ་བའི་བཤེས་གཉེན་གྱི་སྐོར་དང་། ཨ་ནི་དཔེ་དེ་ཕར་ཕྱིན་དྲུག་གི་གནད་ཚང་བ་ཡོད་པ་དང་། ལྷག་པར་དུ་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྟོན་པའི་ཨ་ནི་དཔེ་དེ་དཔེ་མང་པོ་ཅིག་གི་ཐོག་ནས་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་གྱི་ཡོད་པ། དེ་གས་དེ་གཞུང་འདི་གི་ད་ཚིག་དང་དོན་གྱི་ཁྱད་ཆོས་འདྲ་པོ་ཅིག་ལ་ངོས་འཛིན་བྱས་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་གྱི་འདུག་འདི་རེད་བ། བཤད་ཕལ་ཆེར་བརྗོད་གཞི་ཐ་མ་འདྲ་པོ་དེ་ཡིན། འདི་ག་རེ་རེད་ཟེར་ན། རྟག་ཏུ་ངུ་ཡི་རྟོགས་བརྗོད་དེ་སྔ་རྩོམ་ཡིན་དང་ཕྱི་རྩོམ་ཡིན་མིན་སྐོར་དེ་རེད། དེ་ཡང་གནད་འགག་ཆེན་པོ་འདྲ་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཐོག་མ་དེ་ལ་ངོ་སྤྲོད་བྱེད་ཡ་ལ། རྟག་ཏུ་ངུ་ཡི་རྟོགས་བརྗོད་དེ་སྔ་རྩོམ་ཡིན་དང་ཕྱི་རྩོམ་ཡིན་ཟེར་ཡ་དེ། གཞུང་ཁ་ཅིག་སྔ་རྩོམ་ཡིན་ནའི་འདྲ་ཕྱི་རྩོམ་ཡིན་ནའི་འདྲ་ཁྱད་པར་ཡོད་མ་རེད། དྲང་པོ་བཤད་ན་རེད་བ། ཡང་ཁོ་སྔ་རྩོམ་ཡིན་ནའི་དམིགས་བསལ་ཅིག་དང་ཕྱི་རྩོམ་ཡིན་ན་ཅིག་མ་འགྲིག་པ་འདྲ་པོ་དེ་འདྲའི་གང་ཡང་ཡོད་མ་རེད། ག་དུས་རྩོམ་པ་ཡིན་ན་ཡང་ཞེ་པོ་ཅིག་གི་གནད་འགག་ཡོད་མ་རེད། ཡིན་ན་ཡང་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་སྔ་རྩོམ་དང་ཕྱི་རྩོམ་གྱི་སྐད་ཆ་ཅིག་དང་། རྩོད་གླེང་ཅིག་ཡོང་དགོས་ཡག་གི་རྒྱུ་མཚན་གཅིག་ག་རེ་རེད་ཟེར་ནས་ལབ་པ་ཡིན་ན། འདིའི་ནང་ལོགས་ལ་ལྟ་བའི་གི་རྣམ་གཞག་དེ་ལ་མི་འདྲ་བ་ཅིག་གསུངས་ཡོད་རེད། རྗེ་རིན་པོ་ཆེ་གི་ནམ་རྒྱུན་གྱི་གསུང་སྟངས་དང་མི་འདྲ་བ་ཅིག་ཨ་ནི། ཕལ་ཆེར་དུམ་བུ་འདྲ་བོ་གཉིས་ཐོན་གྱི་འདུག་བསམ་སོང་། ང་ཚོ་འདི་ཀློག་གི་ཡིན་ད། ཨ་ནི། ལྟ་བའི་གི་རྣམ་གཞག་གི་ཐད་ལ་ཡིན་ན་གསུང་སྟངས་དེ་བོད་སྔ་རབས་པའི་གི་གསུང་སྟངས་དེ་རྟག་ཏུ་ངུ་ཡི་རྟོགས་བརྗོད་ནང་ལ་གསུངས་ཡོད་པ་ཡིན་དུས། ད་ཡང་མི་ཁག་ཅིག་གིས་རྗེ་རིན་པོ་ཆེ་གིས་ད་ཅི་ག་རེ་གསུང་དགོས་རེད། ཕྱི་རྩོམ་དང་ང་ཚོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་ནང་ལ་གསལ་བསྡད་པའི་ལྟ་བའི་གི་རྣམ་གཞག་འདི་རྗེ་རིན་པོ་ཆེ་གི་ཕུགས་ཀྱི་དགོངས་པ་དེ་མ་རེད། ཕུགས་ཀྱི་དགོངས་པ་དེ་ལེགས་བཤད་གསེར་ཕྲེང་དང་རྟག་ཏུ་ངུ་ཡི་རྟོགས་བརྗོད་ནང་ལ་གསལ་བ་དེ་རེད་ཟེར་ནས་དེ་འདྲའི་ཡང་འགྲེལ་བཤད་རྒྱག་བསྡད་མཁན་དེ་འདྲའི་ཁ་ཤས་ཡོད་པ་འདྲ། དེ་འདྲ་ཡིན་པ་ཡིན། དེ་ཡིན་པའི་གི་རྒྱུ་མཚན་དེ་ཡིན་པ་དེ་ལ་ཡང་བསམ་བློ་བཏང་ནས་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་ནང་ལོགས་ལ་གསལ་བསྡད་པའི་ད་ལྟ་བའི་གི་སྐོར་ལ་དོན་དེ་ཡག་གི་དུམ་ཚན་གཉིས་ཟེར་གྱི་དེ་ཞེ་པོ་ཅིག་གལ་ཆེན་པོ་འདྲ་པོ་ཅིག་ལ་བརྩིས་ནས་དཔྱད་པ་བྱེད་བསྡད་ཀྱི་ཡོད་རེད། རྒྱུ་མཚན་གཉིས་པ་དེ་ཡིན་ན་གཞུང་ལུགས་མང་པོ་ཞེ་པོ་ཅིག་ལ་ཡིན་ན་ཨ་ནི་ག་དུས་བརྩམས་ཡོད་པ་དེ་ཁ་ཤས་ལ་ད་མང་པོ་ཟེར་ན་ད་ཁ་ཤས་ཅིག་ལ་དེ་འདྲ་གསལ་གྱི་ཡོད་རེད་པ། ཁ་ཤས་ཅིག་ལ་ཨ་ནི་གཞུང་ལུགས་རྩོམ་པ་དེ་ཁོ་རང་རང་གི་མཇུག་བྱང་ལ་གསལ་གྱི་ཡོད་རེད། ཁ་ཤས་ཅིག་ལ་མཇུག་བྱང་ལ་མ་གསལ་བ་ཡིན་ནའི་རྣམ་ཐར་ཁག་ནང་ལ་གསལ་གྱི་ཡོད་རེད་པ། ཡིན་ན་ཡང་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ག་དུས་བརྩམས་ཡོད་མེད་དེ་མཇུག་བྱང་ནང་ལ་ཡང་མ་གསལ། རྣམ་ཐར་ལ་ཡང་མ་གསལ་བ་ཡིན་ཙང་ད་ག་དུས་བརྩམས་ཡོད་མེད་དེ་བརྟན་པོ་ཅིག་མ་བྱུང་བ་རེད། གཞན་མ་གཞི་གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་འདྲ་བོ་ཅིག་ཡིན་པ་ཡིན་ན་ནི། སྤྱན་སྔ་གྲྭ་པ་བྱང་ཆུབ་དགོངས་པ་རྫོགས་པའི་ཕྱི་ལོ་དེ་ལ་རྩོམ་པ་ཡིན་པ་ཟེར་གསལ་པོ་བྱས་ནས་ཆགས་ཀྱི་ཡོད་པ་ཡིན་དུས་ག་དུས་བརྩམས་ཡོད་མེད་དེ་ལ་དོགས་པ་ཡོད་མ་རེད། རྟག་ཏུ་ངུ་ཡི་རྟོགས་བརྗོད་འདི་འདི་འདྲས་མ་ཡིན་པ་བྱས་ནས། ཡིན་དུས་ཨ་ནི་ག་དུས་བརྩམས་ཡོད་མེད་དེ་གསལ་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲས་ཡིན་ཙང་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ག་དུས་བརྩམས་ཡིན་མེད། སྔ་རྩོམ་ཡིན་དང་ཕྱི་རྩོམ་ཡིན། རྗེ་རིན་པོ་ཆེ་ལྟ་བའི་དཔྱད་པ་མ་རྫོགས་སྔོན་གྱི་རྩོམ་ཡིན་དང་། ལྟ་བའི་དཔྱད་པ་རྫོགས་པའི་རྗེས་ཀྱི་རྩོམ་ཡིན་པ་དེ་གསལ་པོ་ཅིག་མ་ཆགས་པ་བྱས་ནས་ད་དེ་དོགས་པ་དེ་ཡོང་བསྡད་པ་རེད། དེ་དོགས་པ་དེ་ངས་བྱས་ན་ནི་དོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ལྷག་པར་དུ་དཀའ་བའི་གནས་ལ་དཔྱད་པ་བྱེད་པའི་སྐབས་དང་བསྟུན་ནས་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་དང་པོ་དེ་ལ་ངས་ངོ་སྤྲོད་ཞུ་ཡ་ལ། དང་པོ་དེ་འདི་གཅིག་མཁྱེན་དགོས་རེད་བ། བྱས་ན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་གྱི་ཕྲེང་བའི་གི་ནང་ལོགས་དང་ཨ་ནི་ག་རེ་ཟེར་དགོས་རེད། རྟག་ཏུ་ངུ་ཡི་རྟོགས་བརྗོད་འདི་གི་ནང་ལོགས་ལ་ལྟ་བའི་གི་རྣམ་གཞག་འདི་ལྟ་བའི་ལེགས་བཤད་ཆེན་པོ་ལྔ་དང་མ་མཐུན་པ་ཅིག་ག་བ་ལ་གསུངས་ཡོད་རེད་ཟེར་བྱས་ནས་ལབ་ཡོང་ན། ད་འདི་གསེར་ཕྲེང་གི་ནང་ལོགས་ལ་ག་རེ་གསལ་ག་བ་ལ་གསལ་ཡོད་མེད་འདི་ཁྱེད་རྣམ་པ་ཚོ་གི་གཟིགས་རོགས་གྱིས། ང་ལ་ཐོ་ཞིག་ད་ཡོད། དུམ་བུ་བཞི་ཙམ་ཅིག་འདུག་ཨ། དེ་ཡིན་ནའི་དེ་ངས་མར་བཅོས་ཁ་འདྲ་བོ་བྱས་ནས་བསྡད་བསྡད་ཀྱི་མེད་དེ། མི་གཞན་པ་གི་ཐོ་རྒྱག་རྒྱུ་ཅིག་ང་རང་གི་མར་བཅོས་བསྡད་ཀྱི་ཡིན་ན་ཅིག་ལེན་པོ་བྱེད་ཡ་ཅི་མི་འདུག་ངས་ཡག་པོ་ཅིག་མགོ་ཡ་ཚུགས་མི་འདུག་གསེར་ཕྲེང་ནི་མཁྲེགས་པོ་རེད་བ། ད་ལྟ་ང་ཚོ་སྐབས་སུ་བབ་པ་འདི་འདི་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་ནང་ལོགས་ལ། རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་དང་མི་མཐུན་པའི་ཟེར་དགོས་རེད་བ། ལྟ་བའི་གི་རྣམ་གཞག་མི་འདྲ་བ་ཅིག་ག་བ་ལ་གསུངས་ཡོད་རེད་ལབ་ཡོད་ན། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་རྟག་ཏུ་ངུ་དང་ལྷ་ཡི་དབང་པོ་བརྒྱ་བྱིན་གཉིས་ཐོག་མར་ཐུག་འཕྲད་བྱུང་བའི་སྐབས་དང་བསྟུན་ནས་ཁོ་གཉིས་དྲི་བ་དྲིས་ལན་བྱེད་རྒྱུ་བྱས་ཡོད་རེད་བ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་ག་རེ་ཟེར་དགོས་རེད། རྟག་ཏུ་ངུ་ཡིས་ད་བརྒྱ་བྱིན་ལ་ནི་གདམས་ངག་ཅིག་གནང་རོགས་གྱིས་ཟེར་ནས་ད་ སྟོང་པ་ཉིད་ཀྱི་གདམས་ངག་དེ་ཁྱེད་རང་གིས་ང་ལ་གནང་རོགས་བྱེད་ཟེར་ནས་ད་ཡར་ཞུས་པའི་ཁུལ་རེད། ཡར་ཞུས་ཡོང་དུས་ཙམ་པ་ལ་བྱང་ཆུབ་སེམས་དཔའ་གིས་སྨྲས་པ། བརྒྱ་བྱིན་གྱིས་ཆོས། བརྒྱ་བྱིན་གྱིས་སངས་རྒྱས་ཀྱི་ཆོས། བརྒྱ་བྱིན་སངས་རྒྱས་ཀྱི་ཆོས་བླ་ན་མེད་པ་སྩོལ་ཅིག་ཟེར་ནས་ལབ་ཡོང་དུས་ད་བརྒྱ་བྱིན་གྱིས་སྨྲས་པ། ད་དེའི་མ་གསུངས་པའི་གི་དོན་འདྲ་པོ་བྱས་ནས་མ་གསུང་ཡ་ལ་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གང་ཞིག་སྲིད་ལས་བརྒལ་བ་ཡི། སློབ་མ་དང་ནི་བསིལ་རེག་ཀྱང་། མྱོང་བར་མ་གྱུར་གནས་དེ་ནི། བདག་གི་སྤྱོད་ཡུལ་མ་ཡིན་ནོ། དེ་གསུངས་ཡོད་ད། ད་དེའི་དོན་དག་དེ་ག་རེ་གསུངས་ཡོང་གི་རེད་ཟེར་ན། གང་ཞིག་སྲིད་པ་འཇིག་རྟེན་གྱི་འཁོར་བ་ལས་སྲིད་པ་ཡོངས་སུ་རྫོགས་པ་དེ་སྤངས་ནས། སྤངས་ཚར་མཁན་གྱི་ཨ་ནི་བེ་ད་ཉན་ཐོས་དང་ཨ་ནི་བསེ་རུ་ལྟ་བུའི་གི་རང་རྒྱལ་དེ་ཚོ་གིས་ཀྱང་ཇི་མ་ཇི་བཞིན་མྱོང་མ་ཐུབ་པའི་གནས་དེ་ནི་བདག་གི་སྤྱོད་ཡུལ་མ་ཡིན་ནོ་ལབ་འོང་དུས་ཙམ་པ་ལ། སྟོང་པ་ཉིད་ཀྱི་རྣམ་གཞག་འདི་ཉན་ཐོས་དང་རང་སངས་རྒྱས། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་སྐད་ཀྱིས་ཀྱང་ཨ་ནི་ཇི་ལྟ་བ་བཞིན་དུ་མྱོང་བ་མ་རེད། ཨ་ནི་རྟོགས་པ་མ་གྱུར་པའི་གནས་དེ། གནས་དེ་ཟེར་ནས་ལབ་འོང་དུས་ཉན་ཐོས་དང་རང་རྒྱལ་དེ་ཚོ་གྲས་ཀྱིས་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་རྟོགས་ཡོད་མ་རེད། འོ་ཡ། ཇི་ལྟ་བ་བཞིན་དུ་རྟོགས་ཡོད་མ་རེད་གསུང་ཡ་དེ་དེའི་ནང་ལ་གསུངས་ཡོང་གི་རེད། དེ་ཡིན་དུས་ད་ང་ཚོ་རྗེ་རིན་པོ་ཆེ་གི་ད་ནམ་རྒྱུན་གྱི་གསུང་སྟངས་དེ་དང་ཁྱོན་ནས་མ་མཐུན་པ་རེད་བ། རྗེ་རིན་པོ་ཆེ་གིས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ལ་ཡིན་གཅིག་མིན་གཅིག་ཆོས་ཀྱི་བདག་མེད་རྟོགས་དགོས་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་དེ་ཡིན་ན། ཅིག་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། སྟོང་གཞི་ཆོས་ཅན་གང་ཟག་ཡིན་ན་གང་ཟག་གི་བདག་མེད་དང་། སྟོང་གཞི་ཆོས་ཅན་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡིན་ན་ཆོས་ཀྱི་བདག་མེད་ཆགས་ཀྱི་རེད། རེད་བ། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་བྱས་ནས་ལབ་ཡོད་པ་ཡིན་དུས། ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ལ་དགག་བྱ་ལ་ཨ་ནི་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དཔེ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ། ཐར་པ་ཐོབ་པ་ལ་ངེས་པར་དུ་ཆོས་ཀྱི་བདག་མེད་རྟོགས་དགོས་རེད་མ་གཏོགས་ཆོས་ཀྱི་བདག་མེད་མ་རྟོགས་པ་ལ་ཐར་པ་ཐོབ་པ་མེད། འཁོར་བའི་རྩ་བ་དེ་ཆོས་ཀྱི་བདག་འཛིན་ཡིན། མ་རིག་པ་དེ་ཆོས་ཀྱི་བདག་འཛིན་ལ་བཞག་རྒྱུ་ཡིན་ཟེར་ནས་ལབ་ཡོང་དུས། ཨ་ནི་འཁོར་བ་ལས་ཐར་བ་དང་ཐར་པ་ཐོབ་པ་ལ་ཆོས་ཀྱི་བདག་མེད་ངེས་པར་དུ་རྟོགས་དགོས་ཀྱི་ཡོད་རེད། རྟོགས་དགོས་ཀྱི་ཡོད་པ་ཡིན་ན་སློབ་མ་ཉན་ཐོས་དང་ཨ་ནི་རང་རྒྱལ་དགྲ་བཅོམ་པ་དེ་ཚོ་གིས་ད་ལོས་རྟོགས་དགོས་ཡོད་རེད་དེ། ཡིན་ན་ཡང་རྟག་ཏུ་ངུའི་རྟོགས་བརྗོད་ཀྱི་ནང་ལོགས་ལ་ཉན་རང་དགྲ་བཅོམ་པ་རྣམས་ཀྱིས་ཨ་ནི་ཆོས་ཀྱི་བདག་མེད་མ་རྟོགས་པ་ཅིག་གསུངས་ཡོད་རེད། དེ་གསུངས་པ་ལ་བརྟེན་ནས་རྗེ་རིན་པོ་ཆེ་གི་ད་ལྟ་བའི་གི་ལེགས་བཤད་ཆེན་པོ་ལྔ་གི་བཤད་སྟངས་དེ་དང་མི་མཐུན་པ་ཆགས་པ་རེད། རེད་བ། ཡང་དེ་དུམ་བུ་གཅིག་རེད་བ། དེ་ཡང་གནད་འགག་ཆེན་པོ་འདྲ་བོ་མ་རེད་བས། ང་ཚོ་དེ་དབུ་མའི་གི་ནང་ལོགས་སླེབས་ཡོང་དུས་ད་ཐལ་འགྱུར་བའི་གི་སྐད་ཆ་བཤད་སྟངས་ཐུན་མོང་མ་ཡིན་པ་འདྲ་བོ་གཅིག་ལ་ཡང་ཅིག་ག་རེ་ཟེར་དགོས་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་འབྱེད་པ་མ་ཡིན་པ། སྟོང་གཞི་ཆོས་ཅན་སྒོ་ནས་ཁྱད་པར་འབྱེད་པ་ཡིན་ཟེར་ནས་ལབ་ཡོང་དུས་ཐར་པ་ཐོབ་པ་ལ། ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་རྟོགས་དགོས་རེད་གསུང་ཡ་དེ་རེད། ཡིན་ན་ཡང་འདིའི་ནང་ལོགས་ཉན་རང་དགྲ་བཅོམ་པའི་གི་སྟོང་ཉིད་རྟོགས་ཡོད་མ་རེད་གསུང་ཡ་དེ་གི་ཐོག་ནས་ངས་ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་བཤད་སྟངས་དེ་དང་མི་འདྲ་བ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ད་འདི་སྒང་ལ་ཡང་དོགས་པ་འདྲ་པོ་ཅིག་ཨེ་འདྲ་ཡོང་གི་འདུག་ཨ། ད་རྗེ་རིན་པོ་ཆེ་མ་ཕེབས་ཀྱི་སྔོན་དེ་ལ། ཕལ་ཆེར་བོད་སྔ་རབས་པའི་མཁས་པ་ཐམས་ཅད་ལོག་གིས་ཨ་ནི། ཐར་པ་ཐོབ་པ་ལ་གང་ཟག་གི་བདག་མེད་རྟོགས་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་ཆོས་ཀྱི་བདག་མེད་རྟོགས་དགོས་ཡ་ཡོད་མ་རེད། ཟེར་ར་བ། ད་ཨ་ནི་དེ་འདྲས་ལབ་པ་རེད་དེ། ཡིན་ན་ཡང་རྗེ་རིན་པོ་ཆེ་གིས་ད་ཐར་པ་ཐོབ་པ་ལ་ཡང་ཆོས་ཀྱི་བདག་མེད་རྟོགས་དགོས་རེད། ད་ཆོས་ཀྱི་བདག་མེད་མ་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་ཐུབ་ཡ་ཡོད་མ་རེད་གསུངས་ར་བ། ད་དེ་ཡང་རྗེ་རིན་པོ་ཆེ་གིས་དམིགས་བསལ་གྱིས་གསུངས་མ་རེད་པས། ཆོས་ཀྱི་བདག་མེད་མ་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་ཐུབ་ཡ་ཡོད་མ་རེད། དེ་འདྲས་བྱས་ནས་གསུངས་ཡོད་པ་ཡིན། ད་ངས་ཨ་འདྲས་འདྲ་པོ་ཁྱེད་རྣམ་པ་ཚོ་གིས་དཔྱད་པ་གནང་ན་ཡང་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་སྐབས་སུ་བབ་པ་འདི་དང་འབྲེལ་བ་ཆགས་བསྡད་ཡོད་ཡིན་དུས། ཆོས་ཀྱི་བདག་མེད་མ་རྟོགས་པ་ཡིན་ན་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་མ་རེད་ཟེར་ནས་གསུང་ཡ་དེ་རྗེ་རིན་པོ་ཆེ་གིས་ད་ཐོག་མ་དེབ་ག་བ་ནང་ལ་གསུངས་ཡོད་རེད། ད་ལྟ་ང་ཚོ་འདི་ཡིན་ན་རྟག་ཏུ་ངུའི་རྟོགས་བརྗོད་དེ་ཚོ་ཡིན་ན་དེ་ཚོ་གི་ནང་ལོགས་ལ་ཉན་རང་དགྲ་བཅོམ་པའི་གི་སྟོང་ཉིད་རྟོགས་ཀྱི་མ་རེད་གསུངས་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཆོས་ཀྱི་བདག་མེད་མ་རྟོགས་ན་གང་ཟག་གི་བདག་མེད་རྟོགས་ག་སོ་རེད་རྟོགས་ཐུབ་ཀྱི་མ་རེད་གསུང་ཡ་དེ། རྗེ་རིན་པོ་ཆེ་གི་ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡོད་པའི་ནང་ལོགས་ནས་དང་པོ་དང་པོ་དེ་ནི་ལམ་རིམ་ཆེན་པོ་རེད་པ། ལྷག་མཐོང་ཆེན་པོ་དེ་རེད་པ། དེ་འདྲ་ཡིན་པ་ཡིན་དུས་ངས་ད་ནང་ཞོགས་ཀས་ང་རང་འདི་མཚམས་དེ་འདྲ་ཞིག་ལ་སླེབས་བསྡད་ཤག་ལམ་རིམ་ཆེན་པོ་འདི་མར་ཀློག་བསྡད་དུས་དེའི་ནང་ལ་འདི་འདྲའི་ཐོན་གྱི་འདུག་བ། ད་འདི་ཡོངས་གྲགས་ཀྱི་ཡང་རེད། སྤྱིར་བཏང་དགོན་པ་ར་ས་དང་དེ་ཚོ་ནང་ལོགས་ལ་ཡང་སེ་ཡང་སེ་ཐོན་གྱི་ཡོད་རེད་དེ། ངས་དགོན་པ་ར་ས་དེ་མ་དྲངས་ནས་ལས་ལྷག་མཐོང་ཆེན་པོ་དེ་དྲངས་དགོས་ཡ་དེ་ཡིན་ད། རྗེ་རིན་པོ་ཆེ་གི་དང་ཤོས་དེ་དགུང་ལོ་47སྐབས་ལ་ལྷག་མཐོང་ཆེན་པོ་དེ་བརྩམས་རེད་བ། དང་པོ་དེ་ག་དུས་གསུངས་ཡོད་མེད་དེ་ཞེ་པོ་གནད་འགག་ཆེན་པོ་འདུག་བ། དགོན་པ་ར་ས་དེ་ཚོ་དགོངས་པ་རྫོགས་ཁ་ལ་མ་དེ་ལ་བྲིས་རྒྱུ་རེད་བ། ཐ་མ་ཐ་མ་དེ་རེད་བ། དང་པོ་དང་པོ་དེ་ལ་ག་དུས་གསུངས་ཡོད་རེད་ཟེར་དུས་ཙམ་པ་ལ་ཕལ་ཆེར་ལྷག་མཐོང་ཆེན་པོ་དེ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལྷག་མཐོང་ཆེན་པོ་གི་སྔོན་ལ་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་གང་ཡང་ཕལ་ཆེར་ཡོངས་གྲགས་ཀྱི་ལྗགས་རྩོམ་མཛད་ཡོད་མ་རེད་བ། ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་ནང་ལོགས་ནས་དང་ཤོས་དེ་ལྷག་མཐོང་ཆེན་པོ་རེད། ལྷག་མཐོང་ཆེན་པོ་འདི་གི་ནང་ལོགས་ལ་ཨ་ནི་རྦད་དེ་ཆོས་ཀྱི་བདག་མེད་མ་རྟོགས་ན་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་མ་རེད་ཟེར་ནས་དཔེ་གསལ་གསལ་ཐིང་ཐིང་བྱས་ནས་མར་བཀོད་ས་དེ་ག་བ་ལ་བཀོད་འདུག་ཟེར་ནས་ལབ་པ་ཡིན་ན། ད་བཀོད་འདུག་ཟེར་ནས་ལབ་པ་ཡིན་ལ་ཁྱད་མཚར་ཞིག་འདུག་བ། བཀོད་ཡོད་རེད། ང་ཚོས་མཐོང་ཡ་དེ་ག་འདྲ་ག་བ་ལ་མཐོང་ཡ་འདུག་ཟེར་ན་དེ་འདུག་བ། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཚུལ་བཤད་པའི་སྐབས་ལ་དེ་ཁོ་ན་ཉིད་ལ་འཇུག་པའི་རིམ་པ་དང་དེ་ཁོ་ན་ཉིད་གཏན་ལ་དབབ་པ་དངོས་ཟེར་དེའི་ནང་ལོགས་ལ་རེད་བ། ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་འདི་ཡོང་གི་འདུག་ཨ་ནི་འཇུག་འགྲེལ་གྱི་ལུང་གཅིག་དྲངས་ནས་འཇུག་འགྲེལ་ལས་ཀྱང་། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པས་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར་གང་ཟག་གི་བདག་མེད་པར་རྟོགས་པ་ཡང་མི་འགྱུར་ཏེ། བདག་ཏུ་བཏགས་པའི་གཞི་ཕུང་པོ་ལ་དམིགས་པའི་ཕྱིར་རོ། དེ་ཇི་སྐད་དུ། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཅེས། ཕུང་པོ་རང་བཞིན་མེད་པར་མ་རྟོགས་ན་གང་ཟག་གི་བདག་མེད་མི་རྟོགས་པར་གསུངས་པའི་ཕྱིར་རོ། འོ་དེ་དེ་འདྲས་ད་དེ་འདྲས་སོགས་འདྲ་བ་དེ་འདྲས་མང་པོ་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་ཡང་དེ་གི་ཤོག་གུ་གཅིག་གི་རྒྱབ་དེ་ལ་ཆོས་ཀྱི་བདག་མེད་མ་རྟོགས་ན་གང་ཟག་གི་བདག་མེད་མ་རྟོགས་པར་བཞེད་པའི་ཕྱིར་རོ། ཅེས་ནས་ཆོས་ཀྱི་བདག་མེད་མ་རྟོགས་ན་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་མ་རེད། ཆོས་ཀྱི་བདག་མེད་མ་རྟོགས་ན་གང་ཟག་གི་བདག་མེད་མ་རྟོགས་པས་ཁྱབ་ཅེས་ནས་ལབ་ཡོང་དུས། ད་ང་ཚོ་རང་ལུགས་ལ་ཡིན་ན་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ལ་ད་ཨ་ནི་དགག་བྱ་རང་གི་ངོས་ནས་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད་པ། ཡིན་ན་ཡང་དེ་འདྲའི་ཡིན་པ་ཡིན་དུས་ཉན་རང་དགྲ་བཅོམ་པའི་གི་བེད་ཆོས་ཀྱི་བདག་མེད་དེ་ངེས་པར་དུ་རྟོགས་དགོས་ཀྱི་རེད་པ། དགོས་ཏེ་ཆོས་ཀྱི་བདག་འཛིན་དེ་ཁོ་ཡི་རྩ་བ་རེད་པ། ཡིན་ན་ཡང་ད་ལྟ་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་ནང་ལོགས་ལ་འདི་མིན་པ་བྱས་ནས་བེད་ཉན་རང་དགྲ་བཅོམ་པའི་གི་སྟོང་ཉིད་མ་རྟོགས་པ་ཅེས་གསུངས་ཡོད་རེད། དེ་ཡིན་ཙང་རྗེ་གི་ལྟ་བའི་གཞུང་གི་ལེགས་བཤད་ཆེན་པོ་སྤྱི་ཡོངས་དང་ཨ་ནི་མི་མཐུན་པ་ཟེར་ན་དེ་ཆགས་ཀྱི་ཡོད་ས་རེད། ད་འདི་ལ་ཡང་མ་འཇིགས་བྱེད་རིགས་ནང་བཞིན་ཕར་འཐེན་ཚུར་འཐེན་དེ་འདྲ་བྱས་ད་ཡོད་རྒྱུ་རེད་ད་ར། ཡིན་ན་ཡང་ད་སྤྱི་ཡོངས་ཀྱི་འགྲོ་སྟངས་བྱས་ན་དེ་རེད་པ། དེ་རེད། ཨ་ནི་དེའི་ཤོག་གུ་དེ་ལ་ཡང་མར་དེ་ལ་སླེབས་ཡོང་དུས། རྫོགས་ཁ་ལ་མོ་དེ་རེད། རྫོགས་ཁ་ལ་མོ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་མར་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་པའི་གི་སྐབས་དེ་ལ་ཡིན་ན་འདི་ལ་ཨ་འདྲས་ཅིག་གསུངས་ཡོད་རེད། ད་ངེད་ཀྱི་ཚིག་གཉིས་རག་པ་རེད་ད། གཉེན་པོ་རྣམ་པ་ག་སོ་རེད། གཉེན་པོ་རྣམ་པ་འཕེལ་བ་ཅི་ཞིག་དམིགས། གང་གིས་གདོད་ནས་སྨིག་རྒྱུའི་ཆུ་བཞིན་དུ། ཆུ་ནང་རྡུལ་ཙམ་དམིགས་པ་མེད་ན་ཡང་། མངོན་པར་ཞེན་ན་སྐྲག་པ་སྤངས་པའི་ཕྱིར། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལེན་ལ། དེ་འདི་འདུག་ཨ། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལེན་ལ་ཟེར་ཡག་གི་ཚིག་ཅིག་འདུག་ཨ། འོ་དེ་རེད། ད་དེ་ཡང་རྗེ་རིན་པོ་ཆེ་གི་གསུང་སྤྱི་དང་མི་མཐུན་པ་རེད་བ། ང་ཚོ་ཡིན་ན་རྟེན་འབྲེལ་ཐ་སྙད་དུ་ཡོད་པ་ཁས་ལེན་གྱི་རེད་མ་གཏོགས་གཞན་ངོ་ལ་ཁས་ལེན་གྱི་ཟེར་བསྡད་དེ་གནའ་སྔོན་མའི་གི་བོད་སྔ་རབས་པའི་བཤད་སྟངས་ཅིག་རེད་མ་གཏོགས་གཞན་ངོ་ལ་ཁས་ལེན་དངོས་ཡོད་དེ་ལ་མེད་ཟེར་བསྡད་དེ་འདྲ་མ་རེད་བ། ང་ཚོ་ཆོས་རྣམས་རྟེན་འབྲེལ་དེ་གས་དེ་རྟེན་འབྲེལ་སྒྱུ་མ་ལྟ་བུ་ཡོད་པ་རེད། དེ་གཞན་ངོ་མ་རེད། དེ་རང་ག་ཟེར་དགོས་རེད། ཐ་སྙད་དུ་ཡོད་རེད་བ། འོ་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་བེད་མངོན་པར་ཞེན་ན་སྐྲག་པ་སྤངས་པའི་ཕྱིར་གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལེན་ལ་གསུངས་འདུག་བ། གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལེན། གཞན་ངོར་མ་གཏོགས་མེད་ཟེར་ནས་ལབ་ཡོང་དུས་ད་དེ་འགྲིག་གི་མེད་རེད་བ། དེ་རང་ལུགས་ལ་གཞན་ངོ་ཆོས་ཐམས་ཅད་གཞན་ངོ་ལ་ཡར་སྐྱེལ་ཡ་དེ་ཨ་ནི་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ལེགས་བཤད་ཅིག་འདི་ནང་ལ་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་དེའི་ཐོག་ནས་ཡང་འགྲིག་གི་ཡོད་མ་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ད་ངས་ཕལ་ཆེར་གཉིས་འདྲ་ཅིག་བྱུང་རག་སོང་། ཕལ་ཆེར་གཉིས་འདྲ་ཅིག་ཡིན་འགྲོ། ད་དེ་ལས་མང་བ་ཡོད་སྲིད་རེད། གང་ལྟར་འདིའི་ནང་ལོགས་ལ་ཉན་རང་དགྲ་བཅོམ་པའི་སྟོང་ཉིད་རྟོགས་ཀྱི་མ་རེད་ཟེར་ཡ་འདྲ་པོ་དང་། ཀུན་རྫོབ་པའི་ཆོས་རྣམས་ད་གཞན་ངོ་ལ་རྟེན་འབྲེལ་ཙམ་ཞིག་རྟེན་འབྲེལ་གཞན་ངོ་ལ་ཕར་སྐྱེལ་ཡ་རེད་བ། རྟེན་འབྲེལ་གཞན་ངོ་རྟེན་འབྲེལ་ཙམ་ཞིག་ཁས་ལེན་ཟེར་དེ་ཡ་དེ་འདྲའི་ལ་བལྟས་ཡོང་དུས་རྗེ་རིན་པོ་ཆེ་གི་ལྟ་བའི་གི་ལེགས་བཤད་སྤྱི་དང་མཐུན་གྱི་མི་འདུག་དེ་འདྲ་ཡིན་པ་ཡིན་དུས། ད་ག་འདྲས་ཡིན་ནའང་ཟེར་ནས་ལབ་ཡོང་དུས་ད་ང་ཚོ་མང་ཆེ་བ་ཅིག་གིས་ག་རེ་ཟེར་ཟེར་ན་སྔ་རྩོམ་ཡིན་ཤག་ཤག་བྱེད་ཀྱི་རེད་བ། སྔ་རྩོམ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། ད་སྔ་རྩོམ་ཡིན་ཤག་ཤག་བྱེད་ནས་བྱེད་ཀྱི་ཡོད་རེད་ལ་སྔ་རྩོམ་ཡིན་དགོས་ཡ་འདྲ་ཅིག་ཡང་ཡོད་རེད། རེད་བ། སྔ་རྩོམ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། སྔ་རྩོམ་ཡིན་དགོས་ཡ་འདྲ་ཅིག་ཡང་ཡོད་རེད། སྔ་རྩོམ་མ་ཡིན་ན་ད་ཕལ་ཆེར་མ་འགྲིག་པའི་བཟོ་འདྲ་ཅིག་ཆགས་ཚར། ད་སྔ་རྩོམ་ཡིན་པ་ཡིན་ན་ད་ཡང་དོགས་པ་འདྲ་པོ་ཆུང་ཆུང་ཅིག་ག་རེ་ཡོད་རེད་ཟེར་ན་རྗེ་རིན་པོ་ཆེ་གིས། ཁ་སང་སྔས་མ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། རྗེ་རིན་པོ་ཆེ་ལ་ཡང་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ཡ་རྩོམ་སྐུལ་ཞུ་མཁན་དེ་སུ་རེད་ཟེར་ནས་ལབ་པ་ཡིན་ན་བྱང་ཆུབ་བླ་མ་ཟེར་མཁན་དེ་ཡིན་པ། དེ་རྗེ་རིན་པོ་ཆེ་གི་རྟོགས་བརྗོད་ཁོ་རང་གི་མཇུག་དེ་ལ་གསལ་གི་འདུག་བ། དེ་ང་ཚོ་དེ་གས་དེ་ཡང་གཟིགས་ཡས་དེ་གལ་ཆེན་པོ་འདུག་ད་ང་ཚོ་ཡང་མཚམས་མཚམས་དེ་གས་དེ་ཡང་གཟིགས་པ་ཡིན་ན་བདེ་འདུག་བ། དལ་འབྱོར་གྱི་ལྷུན་པོ་ལྷ་སྲུང་ནོར་བུའི་ཡོན་ཏན་དུ་མས་བརྗིད་ཅིང་ལུང་དང་རིགས་པ་བསྟན་པ་རྒྱ་མཚོའི་མངའ་བདག་རྒྱ་མཚོའི་གི་དཔལ་ལས་འཁྲུངས་པ། ཨ་ནི་དགེ་བའི་བཤེས་གཉེན་བྱང་ཆུབ་བླ་མས་བསྐུལ་ནས་མཐོ་རིས་ཀྱི་ཡོན་ཏན་དུ་མ་དང་ལྡན་ཞིང་ཟེར་ནས་བྱང་ཆུབ་བླ་མས་བསྐུལ་བ་དེ་རྗེ་རིན་པོ་ཆེ་གིས་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་མཇུག་དེ་ལ་གསལ་གསལ་ཐིག་ཐིག་བྱས་ནས་ཡོད་རེད། ད་ནང་བྱས་ན་རྗེ་རིན་པོ་ཆེ་ལ་ཡང་ཡར་བསྐུལ་མཁན་དེ་ཨ་ནི་བྱང་ཆུབ་བླ་མ་ཡིན་ན་བྱང་ཆུབ་བླ་མས་ཡར་བསྐུལ་བའི་དུས་ཚོད་དེ་གསལ་པོ་ཡོད་མ་རེད་བ། ད་བྱང་ཆུབ་བླ་མས་ཡར་བསྐུལ་བ་ལ་བརྟེན་ནས་ད་རྗེས་ལ་བྱང་ཆུབ་བླ་མ་དེ་ལ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ག་དུས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་བྱང་ཆུབ་བླ་མ་ལ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ག་དུས་མར་ཕུལ་བ་རེད་ཟེར་ན་ཡང་འདྲ་འདུག་གནང་བ་རེད་ཟེར་ནས་ལབ་པ་ཡིན་ན་ད་འདི་རྙོག་དྲ་སླེབས་ཀྱི་ཡོད་རེད། རྩོམ་ཡིག་འདི་ཏོག་ཙམ་རྙོག་དྲ་ཡོད་རེད་ད་ལོ་རྒྱུས་ཀྱི། བྱང་ཆུབ་བླ་མས་ཀྱི་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་རྩོམ་རོགས་གྱིས་ཟེར་ནས་ཡར་ཞུས་རེད་བ། ཞུས་ཚར་དུས་རྗེ་རིན་པོ་ཆེ་གིས་རྟོགས་བརྗོད་དེ་རྩོམ་རེད་བ། རྩོམ་ཚར་བའི་གཞུག་གུ་དེ་ལ། རྗེ་རིན་པོ་ཆེ་གིས་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་བྱང་ཆུབ་བླ་མ་ལ་ཕར་ག་དུས་བསྐུར་རེད་ལབ་པ་ཡིན་ན། བསྐུར་ཡས་ཀྱི་དུས་ཚོད་དེ་གསལ་གྱི་ཡོད་རེད་ད། ལོ་རྒྱུས་ནང་ལ། དེ་ག་བ་ན་གསལ་གྱི་ཡོད་ཟེར་ན་རྗེ་རིན་པོ་ཆེ་ཁོ་རང་རང་གི་གསུང་ཨ་ནི་གསུང་འབུམ་པོད་ཨ་ནི་ག་སོ་རེད་གཉིས་པ། གསུང་ཐོར་བུའི་གི་ནང་ལོགས་ལ་བྱང་ཆུབ་བླ་མ་དང་ཁོ་གཉིས་ཕར་ཚུར་དྲི་བ་དྲིས་ལན་བྱས་བཞག་པ་ཅིག་དེའི་ནང་ལོགས་ལ་ཨ་ནི་གསལ་གསལ་ཏིང་ཏིང་བྱས་ནས་འཁོད་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ནས་ལབ་པ་ཡིན་ན། འདི་ཡོད་རེད། ད། འོ་ཡ། འདིའི་ནང་ལོགས་ལ། ད་ཨ་ནི་ཁྱེད་རྣམ་པ་ཚོ་གི་ང་ཚོ་དེབ་དེ་གཅིག་པ་ཡིན་གྱི་མ་རེད་བ། པོད་གཉིས་པ་གི་ད་གང་ཅི། ནི་ཤོག་གྲངས་ངས་བྱས་ན་ངའི་དེ་ནང་ལོགས་ལ་ཡིན་ན་དཔེ་དེབ་ཀྱི་པར་མ་དེ་རེད། 213་སྒང་ལ་འདུག་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ཟབ་མོ་རྡོ་རྗེ་ཐེག་པ་དང་རྒྱ་ཆེ་བ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀྱི་གཞུང་ལུགས་ཀྱི་བློ་གྲོས་ཀྱི་སྣང་བ་རྒྱས་ནས་དེ་དག་གི་དོན་ལ་སྒྲུབ་པ་སྙིང་པོར་མཛད་པ། བཤེས་གཉེན་ཆེན་པོ་བྱང་ཆུབ་བླ་མ་སྐུ་ཁམས་བཟང་ཞིང་འགྲོ་དོན་འཕེལ་བའི་ཐད་ནས་དོན་དང་ཆོས་དང་མཐུན་པའི་གསུང་ཤོག་དར་ཡུག་དཀར་སེར་བཞི་དང་གཏན་འཁེལ་ལེགས་པ་གཅིག་གིས་རྟེན་དང་བཅས་པ་བསྐུར་བ་དགེ་བཤེས་ནི་གྲོགས་མཆེད་ཀྱིས་འཕྲོད་པས་ཡིད་སྤྲོ། འོ་དེ་འདྲ་བྱས་ནས། ད་དེའི་བར་དུ་དེ་ལ་བྱང་ཆུབ་བླ་མས་ཀྱི་རྗེ་རིན་པོ་ཆེ་ལ་ཡང་ཡི་གེ་ཅིག་བསྐུར་ཡོད་རེད། རེད་བ། ཕྱག་བྲིས་ཨ་ནི་ད་ག་སོ་རེད། ཕྱག་བྲིས་ཅིག་ཕུལ་བྱས་ནས་ཕྱག་བྲིས་དེའི་ནང་ལོགས་ལ་ད་རྗེ་རིན་པོ་ཆེ་སྐུ་ཁམས་བདེ་མོ་ཡོད་མེད་ཟེར་ནས་དེའི་སྐོར་ལ་བཀའ་འདྲི་གནང་ཡོད་རེད། དེའི་གཞུག་གུ་དེ་ལ་རྗེ་རིན་པོ་ཆེ་ལ་ཡང་དྲི་བ་མི་འདྲ་བ་དེ་འདྲ་ཁ་ཤས་ཅིག་ཕུལ་ཡོད་རེད། དྲི་བ་མི་འདྲ་བ་ཁ་ཤས་ཅིག་ཕུལ་ནས་དེ་གས་དེ་གའི་དྲི་བ་ཁ་ཤས་ཅིག་གི་ལན་བརྒྱབ་ཡོད་རེད། ལན་བརྒྱབ་ནས་དྲི་བ་གཅིག་གི་སྐབས་ལ་བྱང་སེམས་ཀྱི་བསླབ་པ་གཅིག་སྲུང་བ་ལ་གཞན་ད་བྱང་སེམས་ཀྱི་བསླབ་པ་སྲུང་སྟངས་ད་འདི་ཚོ་ལབ་དགོས་ཡ་མི་འདུག་བྱང་སེམས་ཀྱི་བསླབ་པ་སྲུང་སྟངས་སྐོར་གྱི་གནས་ཚུལ་དེ་འདྲས་ཅིག་ལ་བཀའ་འདྲི་ཅིག་དྲི་བ་ཅིག་སླེབས་པ་དེ་ལ་རྗེ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། འདི་དག་རྒྱས་པར་ཚུལ་ཁྲིམས་ལེའུའི་རྣམ་བཤད་དང་ལམ་གྱི་རིམ་པར་བཤད་ཟིན་པས་འདིར་མ་སྤྲོས་སོ་གསུངས་ཡོད་རེད། གཉིས་ཆགས་སོང་ཨ། དེ་དུམ་བུ་གཅིག་ཨ་ནི་ལན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལན་དེ་རྒྱག་ཡོང་དུས་ཙམ་པ་ལ་འདི་གས་རྒྱས་པ་དེ་ཚུལ་ཁྲིམས་ལེའུ་གི་རྣམ་བཤད་དང་ལམ་གྱི་རིམ་པ་ནང་ལ་བཤད་ཚར་བ་ཡིན། དེ་འདྲ་ཡིན་ཙང་ངས་འདི་ལ་བཤད་མེད། དེ་གསུངས་ཡོད་རེད། ད་འདི་གསུངས་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ་འདྲ་ཅིག་གོ་ཐུབ་རེད་ཟེར་ལབ་འོང་དུས་ཙམ་པ་ལ་བྱང་ཆུབ་བླ་མའི་གི་ཕར་ཚུར་ཡི་གེ་བཏང་དུས་ཙམ་པ་ལ་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་པོ་བརྩམས་ཚར་བ་དེ་གཞི་ལ་བཞག་འདུག་བ། རེད་བ་ཡང་། ལམ་རིམ་ཆེན་པོ་བརྩམས་ཚར་བ་དེ་གཞི་ལ་བཞག་འདུག་བ། རེད་མི་འདུག་བ། ད་འདི་གལ་ཆེན་པོ་རེད། ད་འདི་ལམ་སང་འདྲ་བོ་ཅིག་དོན་གོ་མ་རེད་བ། རྗེ་རིན་པོ་ཆེ་གིས་ལམ་རིམ་བརྩམས་ཚར་བ་གཞི་ལ་བཞག་པའི་ཐོག་ནས་དེ་བརྩམས་ཚར་བ་ཡིན་འདིར་བཤད་མེད་ཟེར་བྱས་ནས་ལབ་འདུག་བ། དེ་དུས་ཡིན་དུས་དགུང་ལོ་47་གྱི་རྒྱབ་ལ་ཡི་གེ་དེ་བསྐུར་ཡོད་པ་དེ་གསལ་པོ་རེད་བ། ད་ཡི་གེ་ད་ག་རང་གི་མཇུག་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། ད་ལྟ་ང་ཚོ་ལ་ད་ཁ་ཐུག་དགོས་ཡ་དེ་རེད། ཡི་གེ་ད་ག་རང་གི་མཇུག་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། ད་འདི་ལ་སྙན་ངག་ཅིག་ཡང་བྲིས་ཡོད་རེད། ད་སྙན་ངག་དེ་ཚོ་མར་ཀློག་མ་དགོས་པ་བྱས། ཞེས་པའི་འཕྲིན་ཡིག་སྐད་ཀྱི་བརྡར་མཚོན་པ། ཞེས་པ་འཕྲིན་ཡིག་སྐད་ཀྱི་བརྡར་མཚོན་པ། ཁྱེད་རང་ལ་ད་སྐད་འདྲ་པོ་ཅིག་རྔན་པ་བཟོ་འདྲ་པོ་ཅིག་ལ་ངས་ཁྱེད་རང་ལ་ག་རེ་བསྐུར་གྱི་ཡོད་ལབ་པ་ཡིན་ན། རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་དང་། ངས་རང་གི་གོས་འཕྲོ་ཡི་རིང་ཁ་ཅིག་ལ་ཨ་ནི། ཐེའུ་ཐེ་ནི་ཚེ་འདི་ལ་སྦྱར་བ་ཕུལ། འོ་དེ་འདྲའི་ལབ་ཡོང་དུས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ག་རེ་ཟེར་རེད། སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་པ་བརྗོད་པ་རྟོགས་བརྗོད་འདི་རྗེ་རིན་པོ་ཆེ་གིས་བརྩམས་ནས་བྱང་ཆུབ་བླ་མ་ལ་ག་དུས་བསྐུར་ཤག་ལབ་པ་ཡིན་ན། རྗེ་རིན་པོ་ཆེ་གིས་བྱང་ཆུབ་ལམ་གྱི་རིམ་པ་ཁྲིད་ཚར་བའི་མ་རེད། བྲིས་ཚར་བའི་རྗེས་ལ་བསྐུར་ཡོད་པ་དེ་གསལ་པོ་ཆགས་ཡོད་རེད། དྲི་བ་དྲིས་ལན་གྱི་ཐོག་ནས་གསལ་པོ་ཆགས་སོང་ཨ། དེ་འདྲའི་ཆགས་ཡོད་པ་ཡིན་ན། ད། རྗེ་རིན་པོ་ཆེ་གིས་ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ལམ་རིམ་ཆེན་པོ་བརྩམས་ཚར་བའི་རྗེས་ལ་བརྩམས་རྒྱུ་རེད་པས། ག་རེ་བྱས་ནས་ལབ་པ་ཡིན་ན། རྟག་ཏུ་ངུ་ཡི་རྟོགས་བརྗོད་རྩོམ་རོགས་བྱེད་ཟེར་ནས་ཡར་ཞུ་མཁན་དེ་ནི་བྱང་ཆུབ་བླ་མ་རེད། བྱང་ཆུབ་བླ་མ་ལ་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་བརྩམས་ནས་ཁོ་ལ་བྱང་ཆུབ་བླ་མ་ལ་ཕར་བསྐུར་དུས་ནས་ནི་ལམ་རིམ་ཆེན་པོ་བརྩམས་ཚར་བའི་རྗེས་ལ་བསྐུར་ཤག་གལ་སྲིད་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ལམ་རིམ་ཆེན་པོ་མ་བརྩམས་པའི་སྔོན་ལ་བརྩམས་ཚར་བ་ཡིན་ན། ད་རྩོམ་རོགས་བྱེད་ཟེར་ནས་ཡར་ཞུ་མཁན་དེ་ལ་བརྩམས་ཚར་བ་དང་ཕར་བསྐུར་གྱི་རེད་པ། དེ་ནས་དཔེ་ད་ལོ་དཔེ་ལོ་20་སྐབས་ལ་བརྩམས་ཡིན་ན་ལོ་20་ཅིག་ཉར་ནས་ག་པར་བསྡད་ཀྱི་རེད། ལོ་30་སྐབས་ལ་བརྩམས་ཡོད་པ་ཡིན་ན་ལོ་15་20་ཅིག་ག་པར་ཉར་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ལམ་རིམ་ཆེན་པོ་གི་བརྩམས་པའི་གི་རྗེས་ལ་བརྩམས་པ་ཡིན་པ་དེ་ཁོ་གཉིས་ཀྱི་ཡི་གེ་བཏང་ས་དེ་གི་ནང་ལོགས་ལ་ཐོན་གྱི་འདུག་ག་ཟེར་བྱས་ནས། འོ་དེ་འདྲས་བྱས་ནས་དོགས་གཅོད་བྱེད་ཀྱི་ཡོད། འདི་དེ་དོགས་གཅོད་དེ་ཏོག་ཙམ་ངར་པོ་ཅིག་རེད་ཤག་ཟབ་པོ་ཅིག་ཡང་རེད་ཤག་གང་བྱས་ནས་ལབ་པ་ཡིན་དུས་རྩོམ་རོགས་བྱེད་ཞུ་མཁན་ནི་བྱང་ཆུབ་བླ་མ་རེད། བྱང་ཆུབ་བླ་མའི་གི་རྩོམ་རོགས་བྱེད་ཞུ་ཡས་དེ་གནའ་སྔ་མ་དགུང་ལོ་ཉི་ཤུ་རྩ་གྲངས་དང་སུམ་ཅུ་སོ་གྲངས་ཅིག་ལ་ཞུས་ཡོད་པ་ཡིན་ན་ནི་ཕར་བསྐུར་ཡོང་དུས་ནི་བསྐུར་དུས་ནི་ལམ་རིམ་ཆེན་པོ་བརྩམས་ཚར་བའི་རྗེས་ལ་མ་གཏོགས་བསྐུར་མི་འདུག་ལམ་རིམ་ཆེན་པོ་བརྩམས་ཚར་བའི་རྗེས་ལ་མ་གཏོགས་མ་བསྐུར་ནས་ལོ་20་ག་ཅིག་ནས་ཉར་བསྡད་རེད། གཅིག་རེད། དེ་ནས་ག་རེ་ཟེར་དགོས་རེད། མ་རེད། དེ་བར་དུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཕར་ཚུར་འབྲེལ་བ་མེད་པ་རེད་ཟེར་ན་ནི་དེ་འདྲའི་ཡང་ཡོང་ཡས་མེད་པའི་བཟོ་འདྲ་ཅིག་འདུག་དེ་འདྲ་ཡིན་པ་ཡིན་དུས་ད་ཁོ་གཉིས། རྟག་ཏུ་ངུ་ཡི་རྟོགས་བརྗོད་དེ་རྩོམ། རྩོམ་པའི་གི་རྗེས་ལ་མ་བསྐུར་བ་བྱས་ནས་ལོ་མང་པོ་ཞེ་པོ་ཅིག་ལས་བསྡད་པ་དེ། ད་དེ་འདྲའི་འདྲ་བོ་ཅིག་ལ་མ་གཏོགས་ཕལ་ཆེར་འགྲོ་ས་མེད་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་ཡིན་པའི་དབང་དུ་བཏང་དགོས་ཀྱི་ཡོད་རེད་ད། ལམ་རིམ་ཆེན་པོ་རྗེས་ཀྱི་བརྩམས་པའི་རྗེས་ལ་བརྩམས་ཆོས་མ་ཡིན་པ་དེ་ད་ང་ཚོ་དེའི་ནང་ལོགས་ལ་ལྟ་བའི་ལེགས་བཤད་ཀྱི་ཐོག་ནས་འདོན་སྟངས་ཀྱི་ཐོག་ནས་ལྟ་བའི་རྣམ་གཞག་གཏན་འབེབས་བྱེད་སྟངས་ཀྱི་ཐོག་ནས་ང་ཚོ་ཐོན་གྱི་ཡོད་རེད་པ། དེ་འདྲ་རེད་དེ་ཡོད་རེད། ད་བྱས་ན། ཨ་ནི་ག་རེ་ཟེར་དགོས་རེད་བས། བྱང་ཆུབ་བླ་མའི་གི་རྩོམ་ཡས་དེ་སྔོན་ནས་རྩོམ་སྐུལ་ཞུས་ནས། བསྐུར་ཡས་དེ་རྗེས་ལ་མ་གཏོགས་མ་བསྐུར་ཡས་དེ་འདྲས་ཕལ་ཆེར་དེ་ཡིན་པའི་བཟོ་འདྲ་ཅིག་ད་ང་ཚོ་ག་དུས་ཡིན་ན་ཡང་དེང་སང་ག་ང་ཚོ་ནང་བཞིན་གྱི་བསམ་བློ་བཏང་ཡ་མི་འདུག་བ། དེང་སང་ང་ཚོ་ཕར་ཚུར་ཐུག་ཡ་ལས་སླ་པོ་རེད། འབྲེལ་བ་བྱེད་ཡ་ལས་སླ་པོ་རེད། ཡང་ཅིག་ཐུག་འཕྲད་དེ་ཚོ་ལས་སླ་པོ་འདྲ་པོ་ཅིག་རེད་བ། ཡིན་ན་ཡང་གནའ་སྔོན་མ་ལ་ཡིན་ན། དུས་ཚོད་ད་ག་རང་ལ་བཞུགས་ཡོད་མཁན་གྱི་མཁས་པ་ཆེན་པོ་དེ་འདྲ་ཡིན་པ་ཡིན་ནའི་ཕན་ཚུན་མཇལ་མེད་པ་དེ་འདྲ་ཡོང་གི་འདུག་བ། རེད་བ་ཡང་། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། རིན་པོ་ཆེ་དང་། བོ་དོང་། རེད་བ། བོ་དོང་པཎ་ཆེན། ཁོང་རྣམ་པ་ཚོ་ཕལ་ཆེར་དུས་ཚོད་ཀྱི་ཆ་ནས་ཡིན་ན་མཉམ་པ་རེད་འདུག་བ། ཡིན་ན་ཡང་ཁོང་གཉིས་མཇལ་འཕྲད་གནང་མེད་པའི་བཟོ་འདྲ་བོ། དེ་འདྲའི་གི་བཟོ་འདྲ་བོ་བྱས་ནས་མཇལ་མེད་པའི་བཟོ་འདྲ་བོ་དེ་འདྲའི་མང་པོ་ཞེ་པོ་ཅིག་ཐོན་བསྡད་པའི་བཟོ་འདྲ་བོ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་བླ་མའི་གི་རྩོམ་སྐུལ་དེ་སྔ་ནས་ཞུས་ནས་དེའི་བར་དེ་ལ་ཁོང་གཉིས་བར་དེ་ལ་ཕན་ཚུན་འབྲེལ་བ་མེད་བསྡད་པ། ཡང་མིན་ན་བྱང་ཆུབ་བླ་མ་བྱ་བྲལ་ལ་བབས་འདྲ་བོ་ཅིག་ཕེབས་ནས་ཡང་མཛད་པ་གཞན་པ་ཞིག་བསྐྱངས་ནས་ཕན་ཚུན་མཇལ་མེད་པ་དེ་འདྲའི་ཡིན་ཆོག་པའི་བཟོ་འདྲ་བོ་ཅིག་ད་རྒྱུ་མཚན་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ད་ང་ཚོ་སེ་ར་བྱེས་རྒན་རོང་བོ་བློ་བཟང་སྙན་གྲགས་ལགས་ཀྱིས་དཔྱད་རྩོམ་ཞིག་བྲིས་ཤག་དཔྱད་རྩོམ་དེའི་ནང་ལོགས་ལ་འདི་ཡག་པོ་འདྲ་བོ་ཞེ་པོ་ཅིག་འདུག་བསམ་བྱུང་། ག་རེ་བྱས་ནས་ལབ་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་རྩོམ་རོགས་གྱིས་ཟེར་ནས་ཡར་ཞུ་དུས་བྱང་ཆུབ་བླ་མ་དེ་ཕལ་ཆེར་ག་རེ་ཟེར་དགོས་རེད་པས་ནས། ལུང་རིགས་ཟེར་ན་ཡང་འདྲ་འདུག་སློབ་གཉེར་གནང་བཞིན་པའི་བཟོ་འདྲ་བོ་ཅིག་མཁས་པ་ཆེན་པོ་ཡིན་པ་ཅིག་ལ་སློབ་གཉེར་གནང་བཞིན་པའི་བཟོ་འདྲ་བོ་ཅིག་དཔེར་ན་ག་རེ་བྱས་ནས་ལབ་ཡོང་དུས་དེའི་ནང་ལོགས་ལ་འདི་གི་སྒང་ལ་ཆེད་བརྗོད་བྲིས་ཀྱི་རེད་བ་ཡ། ང་ཚོ་ཡིན་ན་ཅིག་ཨ་ནི་ཕར་ཕྱིན་གྱི་གཞུང་ལུགས་ལ་གསན་བསམ་གནང་བཞིན་པའི་ཨ་ནི་ཆོས་གྲོགས་རྣམ་པ་ཟེར་ལབ་འོང་དུས་དེའི་ཡི་གེ་དེ་ལ་ལྟ་འོང་དུས་ནས་ཡི་གེ་བསྐུར་ས་དེ་ཕར་ཕྱིན་གྱི་གཞུང་ལ་གསན་བསམ་གནང་བཞིན་པ་འདྲ་བོ་ཅིག་མཚོན་འགྲོ་གི་འདུག་བ། ད་ངས་ཁྱེད་རྣམ་པ་ཚོ་ལ་ཡི་གེ་ཅིག་བསྐུར་ཡོང་ནས་མདོ་སྔགས་རིག་གནས་དང་བཅས་པའི་གི་མཁས་པའི་གི་ཕ་རོལ་ཏུ་སོན་པ་ཟེར་ལབ་འོང་དུས་ད་ཁྱོད་དགེ་བཤེས་ཨོ་དེ་ཡི་གེ་བསྐུར་ས་དེ་དགེ་བཤེས་འདྲ་ཞིག་ཐོན་ཚར་ཤག་བསམ་ས་འདྲ་ཅིག་དེ་ཚོར་བ་དེ་སྤྲད་ཀྱི་འདུག་བ། དེ་སྤྲད་པའི་ནང་བཞིན་བྱས་ནས་ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་མཇུག་དེ་ལ་ག་རེ་བྲིས་ཤག་ཟེར་ན། དལ་འབྱོར་གྱི་ལྷུན་པོ་ལྷ་སྲུང་ནོར་བུའི་ཡོན་ཏན་དུ་མས་བརྗིད་ཅིང་། ལུང་དང་རིགས་པ་བསྟན་པ་རྒྱ་མཚོའི་དཔལ་ལས་འཁྲུངས་པ་དགེ་བའི་བཤེས་གཉེན་བྱང་ཆུབ་བླ་མས་བསྐུལ་ནས། ལབ་འོང་དུས་དེ་དུས་སྐབས་ལ་བྱང་ཆུབ་བླ་མ་དེ་བསླབ་པ་གསུམ་གྱི་ཡོན་ཏན་ཡོད་བསྡད་པ་ལུང་དང་རིགས་པའི་གི་དཔལ་ལས་འཁྲུངས་བསྡད་པ་དེ་འདྲའི་ཙམ་ཅིག་མ་གཏོགས་མི་འདུག་ག་དེ་ཡིན་དུས་དེ་དུས་སྐབས་ལ་སློབ་གཉེར་གནང་བཞིན་པ་འདྲ་པོ་ཅིག་ལ། དེ་འདྲའི་འདྲ་པོ་ཅིག་ད་ཡིན་ན་ཡང་དེའི་གཞུག་གུ་དེ་ལ་ཁོ་གཉིས་དྲི་བ་དྲིས་ལན་འདི་ཡི་གེ་ཕར་ཚུར་བསྐུར་རེས་བྱེད་འོང་དུས་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་བརྩམས་ཚར་བའི་རྗེས་ལ་ཡིན་ཙང་ད་ལོ་མང་པོ་ཞེ་པོ་ཅིག་གི་རྗེས་ལ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་རྗེ་རིན་པོ་ཆེ་གིས་བྱང་ཆུབ་བླ་མ་ལ་ཕར་ཡི་གེ་བསྐུར་འོང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ལྷ་སྲུང་ནོར་བུའི་གི་མཛོད་ལ་དབང་བ་ལུང་དང་རིགས་པ་བསྟན་པ་རྒྱ་མཚོའི་མངའ་བདག་ཟེར་བྱས་ནས་དེ་གསུང་གི་མི་འདུག་བ། དེ་དུས་གསུང་འོང་དུས་ག་རེ་གསུང་གི་འདུག་ཟབ་མོ་རྡོ་རྗེ་ཐེག་པ་དང་། རྒྱ་ཆེ་བ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀྱི་གཞུང་ལུགས་ཀྱི་བློ་གྲོས་ཀྱི་སྣང་བ་རྒྱས་ནས་དེ་དག་གི་དོན་ལ་སྒྲུབ་པར་སྙིང་པོ་མཛད་པ་བཤེས་གཉེན་ཆེན་པོ་བྱང་ཆུབ་བླ་མ་སྐུ་ཁམས་བཟང་ཟེར་ནས་ལབ་ཡོང་དུས་དེ་དུས་སྐབས་ལ་བྱང་ཆུབ་བླ་མ་དེ་ག་རེ་ཆགས་སོང་། ཟབ་མོ་རྡོ་རྗེ་ཐེག་པ་དང་རྒྱ་ཆེ་བ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀ་དེ་ལ་བློ་གྲོས་ཀྱི་སྣང་བ་རྒྱས་ཟེར་ནའང་འདྲ་འདུག་དེ་གི་གཞུང་ལུགས་ཀྱི་གསན་བསམ་མཐར་ཕྱིན་ནས་སྒྲུབ་པ་སྙིང་པོ་མཛད་དེ་ངེད་ཀྱི་སྐབས་ལ་འཁེལ་གྱི་འདུག་བ། དེ་འདྲས་བྱས་འོང་དུས་ཙམ་པ་ལ་རྩོམ་རོགས་བྱེད་བྱས་ནས་ཞུ་དུས་སྐབས་ཀྱི་བྱང་ཆུབ་བླ་མ་དེ་དང་། བརྩམས་ཚར་བའི་རྗེས་ལ་ཕར་བསྐུར་དུས་ཀྱི་བྱང་ཆུབ་བླ་མ་གཉིས་ཀྱི་བར་དེ་ལ་ལོ་མང་པོ་ཞེ་པོ་ཅིག་གི་བར་དུ་ཆད་ཡོད་པ་དེ་ད་དེ་ཕར་ཚུར་ཡི་གེ་བསྐུར་དུས་ཀྱི་ཡི་གེ་གི་ཆེད་བརྗོད་ཀྱི་ཐོག་ནས་བེད་སྤྱོད་གསལ་བོ་ཆགས་ཀྱི་འདུག་བ། དེ་གས་ཀྱི་ཐོག་ནས་བསམ་བློ་བཏང་ཡོང་ན་ད་གིན་གོང་ལ་ང་ཚོ་དོགས་པ་ཅིག་སླེབས་བསྡད་ཡ་ཅིག་ཡོད་རེད་བ། ད་ལམ་རིམ་ཆེན་པོ་བརྩམས་པའི་རྗེས་ལ་བརྩམས་རྒྱུ་རེད་ཤག་གང་ཡིན་ཟེར་ན་ལམ་རིམ་ཆེན་པོ་དེ་བརྩམས་ཚར་བའི་རྗེས་ལ་གཞི་ནས་ག་རེ་ཟེར་དགོས་རེད། ལམ་རིམ་ཆེན་པོ་དེ་བརྩམས་པའི་རྗེས་ལ་གཞི་ནས་ཨ་ནི་རྗེ་རིན་པོ་ཆེ་གིས་བྱང་ཆུབ་བླ་མ་ལ་ཨ་ནི་རྟག་ཏུ་ངུའི་རྟོགས་བརྗོད་དེ་ཕར་བསྐུར་བཞག་ཟེར་ནས་ལབ་ཡོང་ན་རྗེ་རིན་པོ་ཆེ་གིས་ཨ་ནི་བརྩམས་ཡས་དེ་ཨ་ནི་སྔོན་སྔོན་ནས་བརྩམས་པ་རེད། གང་ཡིན་བྱས་ནས་ལབ་པ་ཡིན་དུས་རྩོམ་དུས་སྐབས་ལ་དེ་དུས་སྐབས་ལ་བྱང་ཆུབ་བླ་མ་དེ་སློབ་གཉེར་གནང་བཞིན་པ་སྐབས་འདྲ་ཅིག་རེད་ཤག་བརྩམས་ནས་ཕར་བསྐུར་དུས་ཙམ་པ་ལ་རྗེ་རིན་པོ་ཆེ་གིས་ཨ་ནི་ལམ་རིམ་ཆེན་པོ་བརྩམས་པའི་རྗེས་ལ་ཕར་གཞི་ནས་བསྐུར་བཞག་དེ་དུས་བསྐུར་དུས་ཙམ་པ་ལ་བྱང་ཆུབ་བླ་མ་དེ་ཟབ་མོ་རྡོ་རྗེ་ཐེག་པ་དང་རྒྱ་ཆེ་བ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀྱི་གཞུང་ལུགས་ལ་སྣང་བ་སྐྱེས་སྒྲུབ་པ་སྙིང་པོ་མཛད་བསྡད་པའི་སྐབས་ལ་འཁེལ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཁོ་གཉིས་དེ་རྩོམ་རོགས་བྱེད་ཟེར་ནས་བསྐུར་མཁན་དེ་གཅིག་པ་ཡིན་པ་ཡིན་ན་ཡང་བསྐུར་བའི་སྐབས་ཀྱི་ལོ་དེ་དང་། ཨ་ནི་བརྩམས་ དཀའ་བའི་སྐབས་དེ་ལ་ཨ་ནི་བརྩམས་པ་ཡིན་པ་ཡིན་ན་ཡང་ཨ་ནི་བརྩམས་པའི་གི་རྗེས་ལ་ཡིན་ན་ལམ་སང་མ་བསྐུར་བ་བྱས་ནས་དེ་བར་དུ་དེ་ལ་རྒྱུན་རིང་པོ་ཅིག་ལས་ཡོད་ས་རེད། ད་ག་རེ་བྱས་ནས་ལས་པ་རེད། ཨ་ནི་ཡང་མིན་ན་བྱང་ཆུབ་བླ་མ་ལ་མཛད་བྲེལ་གཞན་པ་བྱུང་བ་རེད་པས། ཡང་མིན་ན་རྗེ་རིན་པོ་ཆེ་དང་ཁོ་གཉིས་མཇལ་འཕྲད་མ་བྱུང་བ་རེད་པས། ད་ག་རེ་བྱས་ནས་བྱུང་ཡོད་མེད་དེ་ཚོ་བྲིས་ཏེ་ད་ལྟ་ང་ཚོ་ཚོད་དཔག་འདས་པའི་ལོ་རྒྱུས་ཡིན་པ་ཡིན་ཙང་ཚོད་དཔག་ཆེན་པོ་ད་བྱེད་ཐུབ་ཀྱི་མ་རེད་དེ། གང་ལྟར་དེ་གཉིས་བར་དུ་དེ་ལ་བར་འགྱངས་ཆེན་པོ་ཅིག་ཕྱིན་ཡོད་པ་དེ་ང་ཚོ་སྒང་ལ་ཧེ་ཌིང་ཟེར་གྱི་རེད་བ། ཡི་གེ་དེ་མགོ་ལ་བྲིས་སྟངས་དེ་ལ་ལྟ་ན་ཧ་གོ་གི་འདུག་འོ་དེ་གས་དེ་ཡང་གནད་འགག་ཆེན་པོ་འདྲ་བོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་ལགས་སོ། ད་དེ་གི་ཐོག་ནས་དེ་རིང་ང་ཚོ་ད་དེ་རིང་གི་སློབ་ཚན་འདི་ཏོག་ཙམ་རིང་པོ་འདྲ་བྱས་ཡ་རེད། རྙོག་དྲ་ཚ་པོ་འདྲ་བྱས་ཡ་རེད། ཡིན་ན་ཡང་ཏོག་ཙམ་གལ་ཆེན་པོ་འདྲ་བྱས་ཡ་ཡིན་པ་ཡིན་དུས། དེ་རིང་གི་ང་ཚོའི་སློབ་ཚན་འདི་ཡི་ནང་ལོགས་ལ་ཡང་། སྤྱིར་བོད་ཀྱི་རྩོམ་རིག་ལ་གནའ་བོའི་གི་རྩོམ་རིག་དང་སྲོལ་རྒྱུན་གྱི་རྩོམ་རིག་དང་དེང་རབས་ཀྱི་རྩོམ་རིག་ཟེར་བྱས་ནས་རིགས་མི་འདྲ་བ་གསུམ་ཡོད་པའི་ནང་ལོགས་ནས་སྲོལ་རྒྱུན་གྱི་རྩོམ་རིག་གི་ཁོངས་སུ་གཏོགས་སྟངས་ཡིན་ག་རེ་ཡིན་པ་དང་། རྗེ་རིན་པོ་ཆེ་གིས་སྙན་ངག་ལ་ཡང་ལྟ་སྟངས་ག་འདྲ་ཅིག་ཡོད་པ་དང་། རྗེ་རིན་པོ་ཆེ་རང་ཉིད་སྙན་ངག་པ་ཨ་ནི་ཞལ་གྱིས་བཞེས་ཀྱི་ཡོད་པ་དེ་ག་འདྲ་ཅིག་ཡིན་པ། དེ་ནས་དེའི་གཞུག་གུ་དེ་ལ་རྟོགས་བརྗོད་ཟེར་བསྡད་ཡ་དེ། ཡི་གེ་དེ་ག་འདྲ་བྱས་ནས་ད་རྟོགས་བརྗོད་ཟེར་བསྡད་ཡ་ཐ་སྙད་དེ་གི་བྱུང་རིམ་དང་། རྟོགས་བརྗོད་དང་ལོ་རྒྱུས་དང་དེབ་ཐེར་དང་སྐྱེས་རབས་དང་གདན་རབས་དང་ཨ་ནི་ཡིག་ཚང་དང་དེ་གས་ཀྱི་ཁྱད་པར་ག་འདྲ་བྱས་ནས་ཡོང་གི་ཡོད་པ། ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ཡི་རྩོམ་པའི་བརྒྱུད་རིམ་འདྲ་པོ་དེ་དམིགས་བསལ་གྱི་ག་རེ་ཆགས་ཀྱི་ཡོད་པ་དང་། བོད་གངས་ཅན་ལྗོངས་ལ་ཡང་རྟོགས་བརྗོད་ཀྱི་ནང་ལོགས་ནས་དང་ཤོས་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་པ། དེ་ནས་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ལ་ཡང་དཔག་བསམ་གྱི་ལྗོན་པ་ཞེས་པའི་མིང་བཏགས་ཡ་དང་། གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་དེ་ལ་ཡང་བྱིན་རླབས་ཀྱི་ལྷུན་པོ་ཞེས་ནས་མིང་བཏགས་ཡ་གི་རྒྱུ་མཚན་ག་རེ་ཡིན་པ། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་ལ་ཡང་ཚིག་གི་ཆ་ནས་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་པ། དོན་གྱི་ཆ་ནས་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་པ། མཇུག་དེ་ལ་ཡང་རྟག་ཏུ་ངུ་ཡི་རྟོགས་བརྗོད་འདི་རྗེ་རིན་པོ་ཆེ་གི་སྔ་རྩོམ་ཡིན་དང་ཕྱི་རྩོམ་ཡིན་པ། འོ་དེ་གས་དེ་དང་ང་ཚོ་དེ་རིང་སྐབས་སུ་བབ་པ་བཤད་ཡ་འདྲ་པོ་དེ་རྡོག་རྡོག་འདྲ་པོ་དེ་རེད། དེ་ཏོག་ཙམ་མང་པོ་རེད། རྙོག་དྲ་ཡ་རེད། འདི་ཡང་སེ་ཡང་སེ་ངས་ཨ་ནི་གནད་འགག་ཆེ་བ་དེ་ཚོ་མར་ཟིན་བྲིས་རྒྱབ་ཀྱི་ཡིན་ན་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་།